ཞེས་པའི་སྐབས་དེ་རེད། དེ་ལ་ཡང་རིམ་གཉིས་སྤྱི་ཡི་རྣམ་གཞག་བྱེད་པ་དང་རིམ་གཉིས་སོ་སོའི་རྣམ་གཞག་བྱེད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ། གཉིས་པ་ལ་བསྐྱེད་རིམ་གྱི་རྣམ་གཞག་བྱེད་པ་དང་རྫོགས་རིམ་གྱི་རྣམ་གཞག་བྱེད་པ་དང་ལམ་ལ་བོགས་དབྱུང་བའི་སྤྱོད་པ་བྱེད་པ་གསུམ་ཡོད་པ་ལས་གཉིས་པ་རྫོགས་རིམ་གྱི་རྣམ་གཞག་བྱེད་པའི་སྐབས་དེ་ཡིན། དེ་ལ་ཡང་རྫོགས་རིམ་གྱི་དབྱེ་བ་བསྟན་པ་དང་དེ་དག་གི་གནད་བསྡུ་བ་སྒོམ་པའི་རིམ་པ་བཤད་པ་གསུམ་ཡོད་པ་ལས་གསུམ་པ། གསུམ་པ་ལ་རང་བྱིན་རླབས་ཀྱི་རྫོགས་རིམ་བཤད་པ་དང་འོད་གསལ་ཐབས་ཤེས་ཀྱི་རྫོགས་རིམ་བཤད་པ་དང་དབྱེར་མེད་ཟུང་འཇུག་གི་རྫོགས་རིམ་བཤད་པ་གསུམ་ཡོད་པ་ལས། དང་པོ་རང་བྱིན་རླབས་ཀྱི་རྫོགས་རིམ་བཤད་པའི་སྐབས་དེ་རེད། དེ་ལ་ཡང་རྩ་རླུང་ཐིག་ལེའི་རྣལ་འབྱོར་བྱེད་པ་དང་སྒྱུ་ལུས་ཀྱི་རྣམ་གཞག་བྱེད་པ་གཉིས་ཡོད་པ་ལས་གཉིས་པ་སྒྱུ་ལུས་ཀྱི་རྣམ་གཞག་བྱེད་པའི་སྐབས་དེ་རེད། གཉིས་པ་སྒྱུ་ལུས་ཀྱི་རྣམ་གཞག་བྱེད་པ་དེ་ལ་ཡང་སྒྱུ་ལུས་དངོས་ཀྱི་གདམས་ངག་བྱེད་པ་དང་སྒྱུ་ལུས་ཀྱི་ཡན་ལག་གི་གདམས་ངག་བྱེད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ་སྒྱུ་ལུས་ཀྱི་ཡན་ལག་གི་གདམས་པ་བྱེད་པའི་སྐབས་དེ་རེད། དེ་ལ་གཉིད་དང་རྨི་ལམ་གྱི་གདམས་པ་བྱེད་པ་དང་བར་དོ་དང་འཕོ་བའི་གདམས་པ་བྱེད་པ་གཉིས་ཡོད་པ་ལས། ད་དང་པོ་གཉིད་དང་རྨི་ལམ་གྱི་གདམས་པ་བྱེད་པའི་སྐབས་དེ་རེད། དེ་ལས་གཉིད་ཀྱི་གདམས་པ་ཟེར་དེ་ནི་ད་ང་ཚོ་ནཱ་རོའི་ཆོས་དྲུག་གི་སྐབས་སུ་བཤད་ཡིན་དུས་དེ་ལ་དེ་ནི་འོད་གསལ་མ་རིག་མུན་སེལ་ཟེར་དེ་ནི་བཤད། ད་དེ་གི་དོན་དང་ཕལ་ཆེར་ད་གནད་གཅིག་པ་འདྲ་ཅིག་རེད་འདུག་བ། དེ་རེད། དེ་ནས་དེ་གི་གཞུག་ཏུ་ད་རྨི་ལམ་གྱི་གདམས་ངག་དེ་བཤད་རེད། ད་རྨི་ལམ་གྱི་གདམས་ངག་བཤད་པའི་སྐབས་སུ། དེ་ནས་རྨི་ལམ་གྱི་གདམས་པ་དངོས་ནས་བཟུང་དེ་ནས་ད་རྨི་ལམ་དངོས་སུ་དེ་ནས་ད་རྨི་ལམ་གྱི་སྐབས་སུ་སྒོམ་བྱ་བྱས་ན་ཆོག་གོ། རྨི་ལམ་ཉམས་སུ་ལེན་བྱ་དེ་བཤད་ནས། དེ་ནི་རྨི་ལམ་གྱི་སྣང་བ་སྣ་ཚོགས་འཆར་བ་དེ་ཉིད་ལམ་དུ་ཁྱེར་བ་ཡིན་ཏེ་གསུངས་དུས་དེ་ལ་ད་ཁ་སང་གི་ངོ་གི་གཉིད་ཀྱི་གདམས་པ་ཟེར་ནས་བཤད་ཡིན་དུས་དེ་ལ། གཉིད་ཀྱི་འོད་གསལ། གཉིད་ཀྱི་འོད་གསལ་དེ་ལམ་དུ་བྱེད་པའི་གི་ཐབས་དེ་བཤད་ཡོང་དགོས་རེད་བ། དེ་ལ་ཡང་དེ་ནས་འཐུག་པོའི་འོད་གསལ་དང་སྲབ་མོའི་འོད་གསལ་ཟེར། དེ་ནས་ཡང་ན་ཐུན་མོང་གི་འོད་གསལ་དང་། དེ་ནས་སྦས་དོན་གྱི་འོད་གསལ་ཟེར་དེ་ནི་ད་དེ་འདྲ་བྱས་ནས་བཤད་ན་ཆོག་དེ་ནས་ཡང་སྲབ་མོའི་འོད་གསལ་དེ་ཉིད་ལ། ད་སྲབ་མོའི་འོད་གསལ་དངོས་དང་ཉམས་ཀྱི་འོད་གསལ་ཞེས་པ་ལ་སོགས་པ་དེ་འདྲ་བྱས་ནས་བཤད་པ་རེད་བ། ད་འདི་གི་རྨི་ལམ་གྱི་གདམས་པ་ཟེར་ནས་བཤད་ཡོང་དུས་ད་འོད་གསལ་དེ་ལས་ད་ག་ཟེར་དགོས་ཅེས་ཚུར། དེ་ནི་གཉིད་ཀྱི་འོད་གསལ་དེ་ཉིད་ལ་གནས་མ་ཐུབ་ཟེར་དགོས་ན་འདྲ། འོད་གསལ་ངོས་མ་ཟིན་ཟེར་དགོས་ན་འདྲ། དེ་འདྲའི་ཅིག་གི་སྟེང་ནས་ཚུལ་གྱི་རྨི་ལམ་འཆར་འོང་ནི་མ་རེད། ད་རྨི་ལམ་འཆར་འོང་དུས་རྨི་ལམ་གྱི་སྣང་བ་སྣ་ཚོགས་པ་ཤར་བ་དེ་ཉིད་ལམ་དུ་ཁྱེར་བར་བྱེད་པའི་རྣལ་འབྱོར་དེ་ལ་རྨི་ལམ་གྱི་གདམས་པ་ཟེར་ནས་བཤད་ཀྱི་རེད་གསུངས་པ་རེད། དེ་ཡང་རྣལ་འབྱོར་པའི་གཉིད་ཀྱི་འོད་གསལ་ལས་རྨི་ལམ་འཆར་བར་རྩོམ་པ་ན་སྔར་བཤད་པའི་སྒྱུ་ལུས་སུ་སྐད་ཅིག་གིས་ལྡང་བ་ཡིན་ལ་གསུངས་དུས། ད་འདི་རྨི་ལམ་གྱི་གདམས་ངག་དངོས་གཞི་མཛད་སོང་ནི་འདྲ། ངོ་མ་འདྲ་དེ་ག་རེ་ཡིན་དགོས་རེད་ཟེར་ན། ད་འོད་གསལ་དུ་རོགས་ཟེར་དུས་ན་ཕ། གཉིད་ཀྱི་སྟོང་པ་བཞི་རིམ་པ་བཞིན་དུ་ངོས་བཟུང་དུས་ནི་དེ་ནི་ཐམས་ཅད་སྟོང་པ་འོད་གསལ་དེ་འོད་གསལ་ལ་ཅི་གནས་གནས་སུ་མཉམ་པར་བཞག་འོད་གསལ་ལ་ཅི་གནས་གནས་སུ་མཉམ་པར་བཞག་ཟིན་པའི་རྗེས་སུ་ད་འོད་གསལ་དེ་ལ་མ་གནས་ནས་སླར། དེ་ནས་རྨི་ལམ་འཆར་བའི་གནས་སྐབས་སུ། དེ་ནས་ད་གོང་དུ་འགའ་གི་དཔེར་ན། ད་སད་པའི་གནས་སྐབས་སུ་ཟེར་དགོས་རེད་བ། ད་སད་པའི་གནས་སྐབས་སུ། དེ་ནས་འོད་གསལ་ལ་དོ་རོགས་ཟེར་དེ་ནི་ད་རླུང་དབུ་མ་ལ་བྱུང་གནས་ཐིམ་གསུམ་བྱས་དེ་ནི་འོད་གསལ་ལ་ཕར། དེ་ནས་འོད་གསལ་ལ་ཕར་དོ་རོགས་ཟེར་དེ་ནི་ད་མཉམ་པར་བཞག་འོད་གསལ་ལས་ཚུར། དེ་ནས་རླུང་སེམས་ཙམ་ལས་གྲུབ་པའི་སྒྱུ་མའི་ལྷ་སྐུ་ལྡང་ཡོང་གི་འདུག་བ། དེ་ནང་བཞིན་ཟེར་དེ་ནི་རྨི་ལམ་གྱི་སྟོང་པ་བཞི་པ་འོད་གསལ་དེ་ལས་སླར་རྨི་ལམ་འཆར་འོང་འཆར་བར་བརྩམས་པ་ན་ཟེར། རྨི་ལམ་འཆར་ཞེས་ཟེར་གི་འོ་དུས་དེ་ལ། སྔར་བཤད་པའི་སྒྱུ་ལུས་སུ་སྐད་ཅིག་གིས་ལྡང་བ་ཡིན་ལ་གསུངས་དུས་ད། དེ་ནས་རླུང་སེམས་ཙམ་གྱིས་གྲུབ་པའི་གི་ལྷ་སྐུ་ལ་དོ་རོགས་ཟེར་ན་ཡང་བཞེངས་དགོས་ཀྱི་རེད་གསུངས་པ་རེད། ད་ཡིན་རྒྱུ་དེ་རྨི་ལམ་གྱི་ཉམས་ལེན་ངོ་མའི་ད་དགོས་རྒྱུ་ངོ་མ་མཐུར་བོ་འདྲ་དེ་འདི་ཡིན་དགོས་ཡོད་རེད། ད་གཉིད་ཀྱི་འོད་གསལ་དེ་ངོས་བཟུང་། འོད་གསལ་ལ་ཅི་གནས་གནས་སུ་མཉམ་པར་བཞག་དེ་ལས་ཚུར་རྨི་ལམ་འཆར་བར་རྩོམ་པའི་གི་སྐབས་སུ། དེ་ནས་རྨི་ལམ་གྱི་འཁྲུལ་སྣང་སྣ་ཚོགས་པོ་དེ་འདྲ་ཟེར་ནས་ད་འཆར་མི་གཅིག་དེ་ནས་དེ་གི་རྨི་ལམ་ཚུར་འཆར་བར་རྩོམ་པ་ན། དེ་ནས་རྨི་ལམ་གྱི་ལྷ་སྐུ་སྒྱུ་མ་ལྟ་བུ་རླུང་སེམས་ཙམ་ལས་གྲུབ་པའི་ལྷ་སྐུ་སྒྱུ་མ་ལྟ་བུ་ལ་བཞེངས་དགོས་རྒྱུ་དེ་འདྲ་ཅིག་ཡིན་གྱི་ཡོད་རེད་གསུངས་པ་རེད། དེ་ལྟར་མི་ནུས་པས་ཟེར། ད་གལ་སྲིད་དེ་མ་ནུས་པ་ཡིན་ན་ག་རེ་དགོས་རེད་ཟེར་ཏེ། རྨི་ལམ་རྨི་ལམ་དུ་དྲན་པར་བྱ་བ་དང་། རྨི་ལམ་གྱི་སྣང་བ་སྒྱུ་མར་བསླབ་པ་དང་། རྨི་ལམ་གྱི་རྩལ་སྦྱང་བ་དང་། སྒོམ་པ་ལམ་ལ་འདྲིས་པར་བྱ་བ་དང་། གང་དུ་འཕོ་བའི་ཞིང་སྦྱང་བ་རྣམས་བྱ་བ་སྟེ་ཟེར། ད་དེ་མ་ནུས་པ་ཐམས་ཅད་ཀྱིས་དེ་ནི། ད་རྨི་ལམ་མ་ཟིན་པ་ཟིན་པར་ཟེར། ཟིན་པ་བརྟན་པར་ཟེར། བརྟན་པ་རྩལ་སྦྱང་། འོ་ད་དེ་རེད་ཟེར་དགོས་ཡོད་རེད་གསུངས་པ་རེད། དེའི་ནང་ནས་དེ་ལྟར་མི་ནུས་པས་རྨི་ལམ་རྨི་ལམ་དུ་དྲན་པར་བྱ་བ་དང་གསུངས་ནས། ད་རྨི་ལམ་དེ་ནས་མ་ཟིན་པ་ཟིན་པར་ཟེར་དགོས་ཡོད་རེད་ད། རྨི་ལམ་མ་ཟིན་པ་ཟིན་པར་ཟེར་ཟེར་དུས་དེ་ལ་ད་ཐོག་མ་ད་ངེད་ཀྱི་དཔེར་ན་རླུང་སྟོབས་ཀྱིས་འཛིན་པ་དང་འདུན་སྟོབས་ཀྱིས་འཛིན་པ་ཟེར་དུས་ནི་ད། རླུང་སྟོབས་ཀྱིས་འཛིན་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ད་སད་པའི་གནས་སྐབས་སུ་རང་གི་དེ་ནས་ད་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་ཉམས་ལེན་ཟེར་དགོས་མ་རེད་ནི་ད། དེ་འདྲ་གི་སྒོ་ནས་དེ་ནས་ད་སད་པའི་གནས་སྐབས་ཀྱི་སྟོང་པ་བཞི་ངོས་བཟུང་བ། སྟོང་པ་བཞི་ལས་སླར་དེ་འདྲ་ཟེར་ན་ད་སྒྱུ་ལུས་སུ་ལྡང་བ་ལ་སོགས་པ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ནས་དེ་འདྲའི་གང་ཟག་དེ་ཉིད་ཀྱིས་ད་གཉིད་ཀྱི་སྐབས་སུ་ཡང་ན་དེ་ནས་རླུང་གི་སྟོབས་ཀྱིས་བཟུང་གི་ཡོད་རེད་གསུངས་པ་རེད། དེ་ཡང་ཐོག་མར་དེ་ནས་དཔེར་ན། རྨི་ལམ་གྱི་ཉམས་ལེན་དེ་ཚོ་བཤད་ཡོང་དུས་ག་རེ་གསུང་གི་ཡོད་རེད་ཟེར་ན། ད་མ་ཟིན་པ་ཟིན་པར་བྱེད་པའི་གི་ཐབས་ཟེར་ནས་བཤད་ཡོང་དུས་དེ་ལ་ད། ཅིག་དམ་ཚིག་ཉམས་ཆག་སོང་བ་ཡིན་ན་དེ་ནས་ད་དེ་གི་རྨི་ལམ་ཟིན་གི་མ་རེད་ཟེར། ད་དེའི་ཟེར་ན་དེ་ལ་དེ་ནས་རྡོར་གདན་སྒོམ་བཟླས་ལ་སོགས་པ་གི་སྒོ་ནས་དམ་ཚིག་ཉམས་ཆག་བཤགས་པ་དང་། དེ་ནས་སླར་ཡང་དབང་བླངས་ཏེ་ནས་དེ་ནས་རྒྱུད་དང་སྡོམ་པ་དང་དམ་ཚིག་དང་ལྡན་པར་བྱེད་པ་ལ་སོགས་པ་དེ་འདྲ་བྱེད་དགོས་རེད་གསུངས་རྒྱུ་འདྲ་འདྲ། དེ་ནས་དེ་ནང་བཞིན་ཅན་གྱི་བླ་མ་དང་གསང་སྔགས་ལ་མོས་གུས་ཆུང་བ་ཡིན་ན་དེ་ནི་རྨི་ལམ་ཟིན་གི་མ་རེད་ཟེར། དེའི་ཕྱིར་ན་དེ་ནི་ད་བླ་མ་དང་དེ་ནི་ཡི་དམ་ལྷག་པའི་ལྷ་ལ་དེ་ནི་མོས་གུས་དྲག་ཏུ་བསྐྱེད་དེ་གསོལ་བ་འདེབས་པ། དེ་ནི་རྨི་ལམ་ཟིན་པ་གསོལ་བ་འདེབས་པ་ཟེར་གསོལ་འདེབས་ཟེར་གྱི་མཛད་གསུངས་ནི་འདྲ་འདྲ། དེ་ནི་དེ་ནང་བཞིན་ཅན་གྱི་ཡི་དམ་ལ་ཚོགས་འཁོར་བཏང་བ་དང་། དེ་ནི་དེ་ནང་བཞིན་ཅན་གྱི་ད་ཆོས་སྐྱོང་ལ་གཏོར་མ་སྦྱིན་པ་ལ་སོགས་པ་ཟེར་དེ་ནི་དེ་ནི་རྨི་ལམ་ཟིན་པ་གསོལ་བ་འདེབས་རྒྱུ་དང་། ནི་ཡང་ཅིག་རྣམ་གཡེང་དང་ལེ་ལོ་གི་དབང་དུ་སོང་བ་ཡིན་ན་རྨི་ལམ་ཟིན་གི་མ་རེད་ཟེར། དེའི་ཕྱིར་ན་བརྩོན་འགྲུས་དྲག་པོ་ཟེར་དེ་ནི་དེ་ནི་ད་རྨི་ལམ་བཟུང་བ་གི་ད་རླུང་སྟོབས་ཀྱིས་བཟུང་དགོས་ཀྱི་ཡོད་ན། ད་རླུང་གི་ཉམས་ལེན་ལ་སོགས་པ་དེ་འདྲ་ལ་གནད་དུ་བསྣུན་པ་དང་། འདུན་སྟོབས་ཀྱིས་བཟུང་བ་ཡིན་ན་སད་པའི་གི་སྣང་བ། གནས་དང་ལུས་ཀྱི་སྣང་བ་ཐམས་ཅད་དེ་རྨི་ལམ་གྱི་འདུན་པ་ཤུགས་དྲག་པོ་དུ་རུ་ཟེར་དེ་ནི་ཡང་ཡང་སད་པ་ལ་སོགས་པ་དེ་འདྲ་ཟེར་རྒྱུ་དང་། དེ་ནས་དེ་ནང་བཞིན་ཅན་གྱི་ད་གནས་ལུས་ལོངས་སྤྱོད་དེ་ཚོ་ཐམས་ཅད་ལ་ཆགས་པ་དང་ཞེན་ཆགས་ཡོད་པ་ཡིན་ན་དེ་ནི་རྨི་ལམ་ཟིན་གི་མ་རེད་གསུངས་པ་རེད། དེའི་ཕྱིར་ན་དེ་ནི་ད་གནས་ལུས་ལོངས་སྤྱོད་དེ་ཚོ་ཐམས་ཅད་ལ་ཞེན་ཆགས་སྤང་རྒྱུ་མཛད་གསུངས་པ་འདྲ་དེ་འདྲ་དེ་དགོས་གསུངས། ད་དེ་ཚོ་ཐམས་ཅད་བཤད་ཡོད་རེད། དེ་འདྲ་ཟེར་དེ་ནི་དེ་ནི་ད་སད་པའི་གནས་སྐབས་སུ་དེ་ནི་རླུང་གི་ཉམས་ལེན་ལ་བརྟེན་དེ་ནི་ད་རླུང་དབུ་མ་ཞུགས་གནས་ཐིམ་གསུམ་ཟེར་བའི་སྟོང་པ་བཞི་ངོས་བཟུང་། ཡང་ན་དེ་ནི་འདུན་པ་གི་སྟོབས་ཀྱིས་གནས་ལུས་ལོངས་སྤྱོད་ཐམས་ཅད་རྨི་ལམ་གྱི་འདུན་པ་ཤུགས་དྲག་པོ་ཟེར་དེ་ནི་དེ་འདྲ་ཟེར་ནས་གོམས་པར་བྱས་པ་ཡིན་ན། དེ་ནི་ད་ཟིན་ནི་རེད་གསུང་བ་རེད། དེ་ཡང་ན་དེ་ནི་ད་དུས་ཀྱི་ནི་ཐོ་རངས་ལྟ་བུ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་ད་ཟས་སྤྱོད་ཀྱི་གནས་ཟེར་ན་ད་ཟས་དུ་སོང་ན་ཡང་ན་དེ་ནི་ཟས་སྣུམ་ཤས་ཆེ་བ་དེ་འདྲ་རེད་མི་ཟ་རྒྱུ་མཛད་གསུངས་ནི་འདྲ་འདྲ། ད་གཙོ་བོ་དེ་ག་རེ་རེད་ཟེར་དུས་དཔེར་ན་འོད་གསལ་དང་ནི་དེ་ནི་རྨི་ལམ་དེ་གཉིས་ཀྱི་ཁྱད་པར་དེ་ལ་འོད་གསལ་འདྲ་བཟུང་དགོས་ཀྱི་ཡོད་ན་དེ་ནི་ཟས་སྣུམ་ཤས་ཆེ་བ་བསྟེན་རྒྱུ་མཛད་གསུངས་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནི་ད་དང་པོ་དེ་ནི་གཉིད་འདི་དེ་འདྲ་ཟེར་དེ་ནི་ད་ཁ་ཅིག་ཟེར་དགོས་ཀྱི་ཡོད་ན་དེ་འདྲ་ཟེར་དེ་ནི་གཙོ་བོ་དེ་འོད་གསལ་དེ་ལ་ག་རེ་ཡོང་དགོས་ཀྱི་ཡོད་རེད་ཟེར་ན་ད་གཉིད་མཐུག་པོ་ཟེར་ནི་དེ་འདྲ་ཟེར་ནི་མ་འགྲོ་དགོས་ཀྱི་ཡོད་རེད། དེ་ནི་འདི་རྨི་ལམ་འགལ་རྐྱེན་མཐུག་པོ་གཉིས་གསུངས་དེ་ནི་ཁ་སང་རྩ་ཚིག་གི་ནང་ན་གསུངས་འདུག་བ། དེ་ནང་བཞིན་ཟེར་དེ་ནི་དེ་ནི་འདི་གི་རྨི་ལམ་མ་ཤར་བ་ཟེར་དེ་ནི་དེ་གི་ད་ནི་འོད་གསལ་དེ་ངོས་བཟུང་དགོས་ཀྱི་ཡོད་རེད་བ། ཡང་ཅིག་རྨི་ལམ་འདི་འདྲ་ཁ་ཅིག་ར་གཉིད་དེ་ཙམ་མཐུག་པོ་མ་ཡིན་པ་རྨི་ལམ་ཤར་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་ད་འདི་ནི་ཟས་སྣུམ་བག་ཆེ་བ་དེ་སོགས་ཀྱི་རིགས་དེ་སྤང་། ལུས་པོ་དེ་སོགས་ཐམས་ཅད་ཀྱིས་ཀྱང་དཀའ་ངལ་རྒྱག་དེ་འདྲ་ཤུགས་ཆེན་པོ་དེ་འདྲ་དཀའ་ལས་ཀྱིས་ནི་དེ་ནི་ལུས་པོ་ངལ་དུབ་ཟད་མི་བྱེད། འོ་དེ་འདྲ་ཟེར་དེ་ནི་དེ་ནི་དགོས་གསུང་བ་རེད། ཨ་ནི་ལུས་ཀྱི་གནད་འདྲ་ཡིན་ན་ད་སེང་གེ་ཉལ་སྟབས་ཟེར་རྒྱུ་ལ་སོགས་པ་དེ་འདྲའི་དགོས་གསུངས་ཡོད་རེད་གསུངས་རེད། ད་ཡིན་ན་ཡང་དེ་ནི་ཙོག་པུ་ཟེར་ནི་བསྡད་ན་ཡང་ཆོག་གསུངས། ད་དེ་འདྲ་རེད་གསུངས། དེ་ནས་དེ་ནང་བཞིན་ཅན་གྱི་ད་ཡུལ་གྱི་གནད་འདྲ་ཡིན་ན་དེ་ནི་མགྲིན་པ་ལ་གནད་དུ་བསྣུན་དགོས་ཀྱི་ཡོད་རེད། ད་འདི་དེ་ནས་ཁྱེད་རྣམ་པ་སྔོན་མ་ཞུས་ཡོད། ད་ག་རེ་རེད་ཟེར་དུས་དེ་ནི་སད་པ་དང་རྨི་ལམ་དང་དེ་ནི་གཉིད་མཐུག་དང་ཆགས་པ་གི་གནས་སྐབས་བཞི་བོ་དེ་ཚོ་ཐམས་ཅད་དེ་སྐྱེས་པར་ཟད་པའི་དེ་གི་སྐབས་ཀྱི་གནས་དང་ལུས་ཀྱི་སྣང་བ་དེ་སྐྱེས་པའི་གི་རྩ་འཁོར་བཞི་ཟེར་ནས་བཤད་ཀྱི་ཡོད་མ་རེད་ནི། དེ་འདྲ་བཤད་དུས་དེ་ལ་ད་གཉིད་མཐུག་གི་སྐབས་ཀྱི་གནས་དང་ལུས་ཀྱི་སྣང་བ་དེ་དེ་ནི་སྙིང་གི་རྩ་འཁོར་གྱིས་སྐྱེ་གི་ཡོད་རེད་གསུངས་ཡོད་རེད། དེའི་རྒྱུ་མཚན་གྱིས་འོད་གསལ་གྱི་ཉམས་ལེན་དེ་ཚོ་ཚང་མ་དེ་དེ་ནི་སྙིང་གི་རྩ་འཁོར་ལ་གནད་དུ་བསྣུན་པ་གི་ཉམས་ལེན་རེད་དེ་ཡོད་རེད་བ། ད་འདིའི་སྐབས་སུ་ཡིན་ན་དེ་ནི་མགྲིན་པའི་རྩ་འཁོར་ལ་གནད་དུ་བསྣུན་དགོས་ཀྱི་ཡོད་རེད། ད་རྒྱུ་མཚན་ག་རེ་རེད་ཟེར་དུས་རྨི་ལམ་གྱི་སྐབས་ཀྱི་གནས་དང་ལུས་ཀྱི་སྣང་བ་དེ་ཚོ་ཐམས་ཅད་དེ་མགྲིན་པའི་རྩ་འཁོར་གྱིས་སྐྱེ་གི་ཡོད་རེད་གསུངས་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་མགྲིན་པའི་རྩ་འཁོར་ལ་དཔེར་ན་དེ་ནི་མགྲིན་པ་ལ་ད་པདྨ་འདབ་བཞི་བསྒོམས་ནས་ལྟེ་བ་ལ་ཧཱུྃ་ཡིག་བསྒོམ་པ་དང་འདབ་མ་བཞི་ལ་ཨ་ནུ་ཏ་ར་བསྒོམ་པ་ལ་སོགས་པ་དེ་འདྲ་ཞིག་གསུངས་ཡོད་རེད་བ། འོ་དེ་གི་རྒྱུ་མཚན་དེ་དེ་འདྲ་ཅིག་ཡིན་དགོས་རེད། དེ་བྱེད་དུས་ཡུལ་གྱི་གནད་དང་དེ་ནས་དེ་ལ་དམིགས་པའི་གནད་ཀྱི་ད་ལྟེ་བ་ལ་ད་ར་པདྨ་འདབ་བཞི་གི་ལྟེ་བ་ལ་ཧཱུྃ་བསྒོམ། དེ་ནས་འདབ་མ་བཞི་ལ་ཨ་ནུ་ཏ་ར་བསྒོམ། དེ་ནས་དེ་འདྲ་ཟེར་རིམ་པ་བཞིན་དུ་དམིགས་པ་གི་གནད་དེ་འདྲ་ཟེར་ནས་ཟེར་གི་ཡོད་རེད་བ། དེ་ལྟ་བུ་ཟེར་དེ་ནི་དེ་ནི་རྨི་ལམ་རྨི་ལམ་དུ་དྲན་པར་ཟད་གསུངས་ནས་ད་རྨི་ལམ་རྨི་ལམ་དུ་ངོ་ཤེས་དགོས་ཀྱི་ཡོད་རེད། ད་དེ་ཡང་ནི་རྨི་ལམ་རྨིས་ཡོང་གནས་སྐབས་སུ་རྨི་ལམ་རྨི་གི་འདུག་བསམ་པ་ཙམ་ཞིག་མ་ཡིན་པ་དེ་ནི་ད་མ་ཅིག་གཉིད་དུ་མ་འགྲོ་གི་སྐབས་སུ་རིམ་པ་བཞིན་དུ་དེ་ནི་གཉིད་ཀྱི་སྟོང་པ་བཞི་དེ་རིམ་པ་བཞིན་དུ་དེ་ནི་ངོས་ཟིན་པར་ཟད་དགོས་གསུངས་ཡོད་རེད། ད་དེ་འདྲ་མ་ཟིན་ན་ནི་ད་ངོས་མ་ཟིན་ན་ཡང་དེ་ནི་འདུན་པ་གི་སྟོབས་ཀྱིས་རེ་རེ་བཞིན་དུ་དེ་འདྲ་ད་མོས་པ་ཟད་དེ་ནི་ད་དེ་འདྲ་ཟད་དགོས་གསུངས་ཡོད་རེད། དེ་ནས་མ་དེ་ནས་རྨི་ལམ་ ད་གཉིད་མཐུག་པོ་ལ་སོང་། གཉིད་ཐོག་གི་ནང་ནས་སླར་ཡང་ཚུར་རྨི་ལམ་ཤར་ཡོང་ནི་མ་རེད་ནི། རྨི་ལམ་ཤར་ཡོང་ནས་སྐབས་སུ་དེ་ནི་རྨི་ལམ་རྨི་ལམ་དུ་ངོ་ཤེས་པར་ཟེར་དེ་ནི་དེ་འདྲ་ཟེར་དགོས་ཡོད། དེ་ལ་རྨི་ལམ་རྨི་ལམ་དུ་དྲན་པར་གསལ་བ་དང་ཟེར། འདི་ལ་རྨི་ལམ་བཟང་ཟེར་གི་ཡོད་རེད་བ། ནམ་རྒྱུན་ང་ཚོ་ཆོས་གྲོགས་ཀྱི་བྲིས་དེ་ཚོ་ཐམས་ཅད་ཀྱི་ནང་ནས་འདི་ལ་རྨི་ལམ་བཟང་ཟེར་གི་ཡོད་རེད། འདི་ལ་ཡང་དེ་ནི་ད་འཇམ་ཟིན་དང་རྩུབ་ཟིན་ལ་སོགས་པ་དེ་འདྲའི་གི་རིགས་མང་པོ་ཡོད་རེད་དེ། ད་ཁ་ཤས་ཁ་ཤས་འདྲ་ཁ་ཅིག་ར་དེ་ནི་ལམ་ལ་སྦྱང་བ་ཟེར་མི་དགོས་པ། མཚམས་མཚམས་ན་དེ་ནི་སྟབས་ལེགས་དེ་ཡང་ཟེར་དགོས་ཀྱི་ཡོད་ན། དེ་འདྲའི་གི་སྐབས་སུ་དེ་ནི་ཡང་ཅིག་རྨི་ལམ་ལ་རྨི་ལམ་ཉིད་དུ་ངོ་ཤེས་ཡོང་བ་དེ་འདྲ་ཡོད་རེད་གསུང་བ་རེད། ད་ཡོད་རེད་དེ། དེ་སོགས་དེ་ཡོན་ཏན་གང་ཡང་མ་ཡིན་གསུངས། ད་དེ་ན་ག་རེ་དགོས་རེད་ཟེར་ཏེ། སྦྱངས་སྟོབས་སམ་ལམ་བསྒོམས་པའི་སྟོབས་ཀྱིས་དེ་ནི་རྨི་ལམ་ཟིན་པ་དེ་འདྲ་ཅིག་ཡོང་དགོས་ཡོད་རེད། ད་དེ་ལྟ་བུ་རྨི་ལམ་ཟིན་ན་ཡང་དེ་ནི་རྨི་ལམ་ཟིན་པའི་སྐབས་སུ་ད་རྨི་ལམ་འཇམ་དེ་ནི་འཇམ་འགྲོ་རྒྱུ་རྫས་མཐོང་ནི་འདྲ་འདྲ། དེ་ནི་དེ་ནང་བཞིན་ཅན་གྱི་ད་རྨི་ལམ་དེ་ཟིན་ན་ཡང་ན་དེ་ནི་ལམ་སང་སར་སད་འགྲོ་རྒྱུ་རྫས་མཐོང་ནི་འདྲ་འདྲ། དེ་འདྲའི་གི་རིགས་ད་མང་པོ་ཡོད་རེད། དེ་ཚོ་ཐམས་ཅད་དེ་ལ་ཡང་དེ་ནི་བརྟན་པར་སད་པའི་གི་ཐབས་ལ་བསླབ་བསྡད་ན་ད་རྨི་ལམ་ཟིན་པ་བརྟན་པར་སད་པའི་གི་ཐབས་ལ་བསླབ། རྨི་ལམ་ཟིན་པ་དེ་ཉིད་བརྟན་བསྡད་ནས་དེ་ནི་ནམ་རྡོག་རྡོག་ཏུ་དུ་རུ་ཟེར་དེ་ནི་ད་རྨི་ལམ་ཡོང་གི་ཡོད་པ་དང་། རྨི་ལམ་ཡོང་བ་དེ་དག་ཐམས་ཅད་ཀྱང་ནི་དེ་ནི་རིམ་པ་བཞིན་དུ་རྨི་ལམ་རྨི་ལམ་དུ་དྲན་པར་སད་ནུས་པ་དེ་འདྲ་ཅིག་བཟུང་བ་ཡིན་ན། དེ་ནི་ད་རྨི་ལམ་སྦྱང་དགོས་ཀྱི་ཡོད་རེད་གསུང་བ་རེད། ད་སྦྱང་དུས་དེ་ལ་ག་རེ་སྦྱང་དགོས་རེད་ཟེར་དུས། ད་རྨི་ལམ་གྱི་སྣང་བ་སྒྱུ་མར་བསླབ་པ་དང་གསུངས། ད་རྨི་ལམ་གྱི་སྐབས་སུ་དེ་ནི་གཅན་གཟན་དང་དེ་ནི་དེ་ནང་བཞིན་ཅན་གྱི་གཡང་ས་དང་མེ་དང་ཆུ་ལ་སོགས་པ་དེ་འདྲའི་གི་དེ་ནི་སྣང་བ་སོང་ན་དེ་ཐམས་ཅད་ཐོག་རྫིས་བྱས་དེ་ནི་སྒྱུ་མ་ལྟར་དུ་ཤེས་པར་བྱས་དེ་ནི་ཐོག་རྫིས་བྱས་ནས་དེ་ཚོ་ཐམས་ཅད་དེ་ལ། གཡང་ས་ཡིན་ན་གཡང་ས་གི་སྟེང་ན་མར་མཆོང་ཡོད་རྒྱུ་རྫས་སོང་ནི་འདྲ་འདྲ། མེ་དཔུང་ཆེན་པོ་འདྲ་དེ་འདྲ་ཟེར་མེ་ཡོང་བ་ན་དེ་གི་ནང་ན་ཕར་མཆོང་འགྲོ་རྒྱུ་རྫས་སོང་ནི་འདྲ་འདྲ། དེ་འདྲ་ཟེར་དེ་ནི་ཐོག་རྫིས་བྱས་དེ་ནི་ད་སྒྱུ་མ་དང་རྨི་ལམ་ལྟར་དུ་ཤེས་པའི་གི་སྒོ་ནས་དེ་འདྲ་ཟེར་དགོས་ཀྱི་ཡོད་རེད་གསུང་བ་རེད། ད་འདི་འདྲ་གི་ལ་ཡང་ནས་ཡང་དུ་དུ་རུ་སོང་ནས་གོམས་པ་ཡིན་ན། དེ་ནི་དངོས་སུ་དེ་ནི་ཉིན་སྣང་དང་ནི་དེ་ནི་རྨི་ལམ་གྱི་སྣང་བ་གཉིས་ཀ་འདྲེས་དེ་ནི་དེ་ནི་ཉིན་མོའི་གི་སྣང་བ་དེ་ཚོ་ཐམས་ཅད་ཀྱང་ནི་སྒྱུ་མ་དང་རྨི་ལམ་ལྟར་དུ་ཤེས་དེ་ནི་ད་དེ་གཉིས་ཀ་སོ་སོར་འབྱེད་མི་ནུས་པ་ལྟར་དུ་དེ་འདྲ་ཡོང་རྒྱུ་ཡོད་རེད་གསུངས་ནས་དེ་འདྲ་གསུངས་ཡོད་རེད། ད་སྔོན་མ་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ནི་རྨི་ལམ་གྱི་ཉམས་ལེན་གནང་དེ་ནི་དེ་ནི་དེ་འདྲ་མཛད་བསྡད་པའི་གི་སྐབས་སུ་ཉི་མ་གཅིག་ལ་དེ་ནི་བྲག་མཐོན་པོ་གཅིག་གི་ཐོག་ནས་མར་མཆོང་རྒྱུ་རེད་ལེ། མཆོང་རྒྱག་དུས་མ་ག་ཐང་ལ་དེ་ནི་བསྡད་ལྟེམ་སེ་དུ་རུ་སོང་ནས་ཐང་གི་ཐོག་ལ་བབས་དགོས་སོང་བ། དེ་བབས་དུས་དེ་གོང་རོལ་གྱི་དེ་གི་རྨི་ལམ་གྱི་ད་སྒྱུ་མ་དང་རྨི་ལམ་གྱི་སྣང་བ་ད་མངོན་དུ་གྱུར་རྫོགས་དགོས་མ་ནི་ཉིན་སྣང་ལ་ཡང་ན་དེ་མངོན་དུ་གྱུར་སོང་དུས་དེ་འདྲ་ཡོད་རེད་ཟེར་ནས་དེ་འདྲ་ཟེར་གསུངས་ཡོད་རེད་བ། དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ཁོང་གི་ཤངས་པ་བཀའ་བརྒྱུད་ཀྱི་དེ་བླ་མ་རེད། དེ་ཁོང་གི་དེ་ནི་ཆོས་ལུགས་ཀྱི་ཉམས་ལེན་དེ་ཚོ་གི་སྐོར་ལ་སྲིད་པ་གི་དེ་ནི་ད་ཉམས་རྟོགས་ཚད་གཞི་མཐོན་པོ་ཅིག་ཡིན་གསུངས་ནས་བཤད་ཡོད་རེད། དེ་ནས་ད་ལྟ་འགའ་གི་ཤངས་ལུགས་ཀྱི་ནུབ་ཀྱི་ཆོས་དྲུག་གི་ཉེ་བརྒྱུད་དང་རིང་བརྒྱུད་གཉིས་ཟེར་ནས་བཤད་ཡོད་དུས་ཉེ་བརྒྱུད་ཐང་རྒྱལ་ནས་འདེད་ཀྱི་ཡོད་རེད་བ། འདི་ཞིག་ཡིན་དགོས་རེད་གསུངས་པ་རེད། ད་སྔོན་མ་གཏམ་རྒྱུད་ཅིག་དེ་འདྲ་ཟེར་ནས་བཤད་རྒྱུ་ཡོད་རེད། ཅིག་བླ་མ་ཅིག་གྲྭ་པ་སློབ་མ་ཁ་ཤས་ཅིག་མཉམ་དུ་དེ་ནས་ཆུ་ཆེ་པོ་ཅིག་གི་ཕ་རོལ་ཕར་དུ་རོགས་ཟེར་ནས་ཆུ་འབོག་དེ་ནས་སོང་དུས། བླ་མ་ཆུ་གི་དཀྱིལ་ལ་ཁུར་བཙལ་དུས་དེ་ལ་ཁུར་སོང་ནི་རེད་ཟེར། ཆུ་གི་ཆུ་གི་ཁུར་སོང་དུས་དེ་ལ་བླ་མས་ཨོ་ད་འདི་ད་རྨི་ལམ་རེད་བསམ་དེ་ནི་དེ་ནི་རྨི་ལམ་གྱི་སྣང་བ་དེ་འདྲ་ཟེར་ནས་ཅིག་རྫོགས་དགོས་འོང་ན་འདྲ། མདོར་ན་དེ་གི་ད་རྨི་ལམ་གྱི་འདུན་པ་འདྲ་དུ་རོགས་སོང་ནས་ཤུགས་དྲག་པོ་མངོན་དུ་གྱུར་འོང་ནི་ས་རེད། དེ་འདྲ་ཡིན་དུས་དེ་ལ་བླ་མ་ཆུ་གི་སྟེང་ནས་ཡར་ཁུར་འགྲོ་རུ་འདུག་ཟེར་ཡ། ཁུར་འགྲོ་དུས་དེ་ལ་ད་གྲྭ་པ་དེ་ཚོ་ཐམས་ཅད་ཕ་ག་ནས་རྒྱུག་ཚུར་ག་ནས་རྒྱུག་དེ་བླ་མ་ཆུ་གི་ཁུར་དུས་ཟེར་དེ་ནི་ད་སུམ་ཆ་བརྒྱ་རྒྱུག་རྒྱུག་དུས་ནི་དེ་བླ་མས་ཨོ་ད་ངོ་མ་ཡིན་ས་མེད་རེད་འདི་ས་ནས་འོང་བླ་མ་མཐའ་ལ་ཁུར་འགྲོ་གི་ཟེར། ད་དེ་འདྲ་ཟེར་ནས་བཤད་རྒྱུ་ཡོད་རེད། དེ་འདྲ་ཟེར་དེ་ནི་འདི་གི་རྨི་ལམ་གྱི་སྣང་བ་དེ་རྨི་ལམ་རྨི་ལམ་དུ་ཤེས། དེ་ནི་རྨི་ལམ་གྱི་སྣང་བ་སྒྱུ་མ་ལྟར་དུ་བསླབ། དེ་ལ་ཤིན་ཏུ་གོམས་པ་ཤུགས་དྲག་པོ་སོང་བ་ཡིན་ན། དེ་ནི་ཉིན་སྣང་དང་རྨི་ལམ་གྱི་སྣང་བ་དེ་ཚོ་འདྲེས་དེ་ནི་དེ་ནི་ཉིན་ཞག་གི་སྣང་བ་དེ་ཚོ་ཐམས་ཅད་ལ་བོགས་ཡོང་རྒྱུ་ཡོད་རེད། ད་དེ་འོག་དེ་ནི་མ་ཡང་མ་ལ་ཡང་གཏོང་འོང་རེད། ད་འདི་ནི་གཅིག་གི་བོགས་གཅིག་གི་དུ་རུ་སོང་ནས་འབྱིན་ཡོང་ཙང་འདི་ནི་དེ་འདྲ་ཟེར་དེ་ནི་ད་དགེ་སྦྱོར་གྱི་བོགས་བོགས་འདི་ནི་ད་ཉིན་ཞག་དེ་ནི་རྒྱུ་ལས་བསྒོམས་པ་དེ་གི་བོགས་དེ་མཚན་མོའི་རྨི་ལམ་གྱི་དེ་ནི་ཉམས་ལེན་དེ་གི་བོགས་འབྱིན་པ་དང་། རྨི་ལམ་གྱི་ཉམས་ལེན་དེ་ཡང་ཉིན་མོ་རྒྱུ་ལས་བསྒོམས་འདི་གི་དུས་ཚོད་ཐམས་ཅད་ཀྱི་གཅིག་གི་བོགས་གཅིག་གི་འབྱིན་དེ་ནི་དེ་འདྲ་གཏོང་གི་འདུག་བ། དེ་འདྲ་ཡོང་གི་ཡོད་རེད་གསུངས་པ་རེད། དེ་ནས་རྨི་ལམ་ལ་རྩལ་སྦྱང་བ་གསུངས། ད་རྨི་ལམ་རྩལ་སྦྱང་བ་འདི་རྨི་ལམ་གྱི་ནང་དུ་དེ་ནས་རྨི་ལམ་སྤྲུལ་བ་བསྒྱུར་བ་ཟེར་གྱི་ཡོད་རེད་བ། ད་རྨི་ལམ་བཟུང་དེ་ནི་དེ་ནས་རྨི་ལམ་ཟིན། རྨི་ལམ་ཟིན་པ་ཙམ་དུ་མ་ཟད་རྨི་ལམ་བརྟན། བརྟན་པ་ཡིན་ན་དེ་ནས་སྒྱུ་མ་ལྟ་བུ་ལ་བསླབ་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་གཅིག་དུ་མ་ལ་བསྒྱུར་བ་དང་། ངན་པ་བཟང་པོ་ལ་བསྒྱུར་བ་དང་། དེ་ནས་གནས་ལུས་ལོངས་སྤྱོད་འཕེལ་བ་ཐམས་ཅད་དེ་དེ་ནས་ལྷ་ཡི་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་དུ་རུ་སོང་ནས་བསྒྱུར་བ་ལ་སོགས་པ་དང་། ཡང་དེ་ནས་ལྷ་འདྲ་ཡིན་ན་ལྷ་ཞལ་གཅིག་ཕྱག་གཉིས་ཅན་འདི་ཚོ་ཐམས་ཅད་དེ་དེ་ནས་ཞལ་གསུམ་ཕྱག་དྲུག་ལྟ་བུ། དེ་ནས་ཞལ་བཞི་ཕྱག་16་ལྟ་བུ། ད་དེ་འདྲ་འདྲ་མི་འདྲ་བ་ནི་མང་པོ་ལ་བསྒྱུར་རྒྱུ་དང་། ཡང་གཅིག་དཔེར་ན་ཀྱེ་རྡོ་རྗེ་ཞལ་བརྒྱད་ཕྱག་16་པ་ལྟ་བུ་ཅིག་ཡིན་ན་ཡང་མང་དུ་རུ་ཟེར་དེ་ནས་ཞལ་གཅིག་ཕྱག་གཉིས་ལྟ་བུ་ལ་བསྒྱུར་བ་ལ་སོགས་པ་དེ་འདྲ་ཟེར་ནས་འདྲ་མི་འདྲ་མང་པོ་ལ་དུ་རུ་ཟེར་ནས་བསྒྱུར་རྒྱུ། ད་དེ་གི་ནཱ་རོ་ཆོས་དྲུག་གི་དེ་ནས་རྨི་ལམ་གྱི་གདམས་ངག་དེ་ཁོ་གི་ཐམས་ཅད་ཀྱི་ནང་ན། དེ་ནས་འདི་ན་སྤྲུལ་བ་དང་བསྒྱུར་བ་དང་ཟེར་ནས་དེ་འདྲ་ཟེར་ནས་གཏོང་ཡོད་རེད་བ། དེ་ཚོ་ཐམས་ཅད་རེད། དེ་ལ་རྨི་ལམ་གྱི་རྩལ་སྦྱང་བ་དང་གསུངས་པ་རེད། དེ་ནས་གོམས་པའི་ལམ་ལ་འདྲིས་པར་བྱ་བ་དང་གསུངས་དུས། ད་སད་པའི་གནས་སྐབས་སུ་རང་ཉིད་ཀྱིས་གང་སྒོམ་དགོས་ཡོད་ན་དེ་གོམས་པར་བྱ་བ་གི་ལམ་དེ་ལ་རྨི་ལམ་གྱི་སྐབས་སུ་ཡང་ནི་བསླབ་དགོས་ཀྱི་རེད་གསུང་བ་རེད། ད་དཔེར་ན་སད་པའི་གནས་སྐབས་སུ་གཏུམ་མོ་སྒོམ་འདུག་གི་ཡོད་པ་ཡིན་ན། དེ་ནས་རྨི་ལམ་གྱི་སྐབས་སུ་ཡང་ནི་དེ་ནས་གཏུམ་མོ་གི་ཉམས་ལེན་སྒོམ་པར་བྱ་བ་དང་། དེ་ནང་བཞིན་རྐྱེན་གྱི་སད་པའི་གནས་སྐབས་ཀྱི་ལམ། ད་གཙོ་བོ་འདི་གི་རྨི་ལམ་གྱི་སྐབས་སུ་ད་རྨི་ལམ་ཟིན་རྒྱུ་དང་རྨི་ལམ་སྤྲུལ་བསྒྱུར་ཟེར་རྒྱུ་དེ་ཚོ་ཐམས་ཅད་དེ་ཡིན་རྒྱུ་ད་ཡིན་གྱི་ཡོད་རེད་དེ། ད་གཙོ་བོ་དེ་དེ་ཡིན་གྱི་ཡོད་མ་རེད་གསུང་བ་རེད། ད་རྨི་ལམ་གྱི་སྐབས་ཀྱི་དེ་ནས་ཉམས་ལེན་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་དུས། དེ་ལ་རྨི་ལམ་གྱི་སྐབས་སུ་རྨི་ལམ་ཟིན་དེ་ནི་དེ་ནས་རྨི་ལམ་དེ་བརྟན་པོ་སོང་། དེ་ནས་སྤྲུལ་བསྒྱུར་ལ་སོགས་པ་ཟེར་ནུས་པ་དེ་འདྲ་ཅིག་སོང་བ་ཡིན་ན། དེའི་སྐབས་སུ་དེ་ནས་རང་ལུས་དང་ནི་དེ་ནས་སྣོད་བཅུད་ཀྱི་སྣང་བ་ཐམས་ཅད་དེ་ནས་སྒྱུ་མ་ལྟ་བུ་ལྷ་ཡི་སྐུ་རྟེན་དང་བརྟེན་པར་བཅས་པ་ལ་བཞེངས། དེ་རིག་འཛིན་དང་བརྒྱུད་གཞག་ལྟ་བུ་གི་དེ་ནས་ཏིང་ངེ་འཛིན་ལ་བརྟེན་དེ་ནས་མར་འོད་གསལ་དུ་སྦྱངས། དེ་ནས་མཉམ་པར་བཞག། སླར་ཡང་དེ་ལས་སད་རྗེས་དེ་ནས་ལྷ་སྐུ་སྒྱུ་མ་ལྟ་བུ་ལ་ལྡང་བ་ལ་སོགས་པ་དེ་འདྲ་གི་སྒོ་ནས་འོད་གསལ་ལ་ཕར་མཉམ་པར་བཞག་པ་རྒྱུ་དང་། དེ་ལས་ཚུར་ལྷ་སྐུ་ལ་ལྡང་རྒྱུ་གི་དེ་ལ་བསླབ་པར་བྱ་རྒྱུ་འདི་དེ་ནས་ད་རྨི་ལམ་གྱི་ཉམས་ལེན་ཐམས་ཅད་ཀྱི་གནད་འགག་ཆེ་ཤོས་དེ་དེ་ཡིན། དེའི་ཚེ་ན་དེ་ནས་རྨི་ལམ་ཟིན་རྒྱུ་དང་རྨི་ལམ་དེ་ནས་བརྟན་པ་ལ་སོགས་པ་སོང་བ་ཡིན་ན། དེ་ནས་སྤྲུལ་བ་དང་བསྒྱུར་བ་རྐྱང་རྐྱང་དུ་རོགས་ཟེར་ནས་སྙིང་པོར་ཟད་པའི་གི་ད་དེ་འདྲ་གི་ཟད་པ་ཡོད་དེ། དེ་ཚོ་ཐམས་ཅད་དེ་དེ་ནས་གདམས་ངག་གི་གནད་མ་ཤེས་པ་ཡིན་གསུངས་ཏེ། ད་དེ་རྒྱུ་མཚན་དེ་ག་རེ་རེད་ཟེར་དུས། དེ་ལ་ད་རྨི་ལམ་གྱི་སྐབས་སུ་དེ་ནས་རྨི་ལམ་གྱི་ཉམས་ལེན་དེ་གི་དགོས་རྒྱུ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་རྨི་ལམ་གྱི་སྐབས་ཀྱི་དེ་ནས་རྨི་ལམ་གྱི་འོད་གསལ་དང་ནི་དེ་ནས་དེ་ལས་ཚུར་ལྡང་བ་གི་རྨི་ལམ། དེ་ཚོ་ཐམས་ཅད་དེ་དགོས་རྒྱུ་དེ་དེ་ནས་སད་པའི་གནས་སྐབས་ཀྱི་ད་འོ་གི་ད་ག་ཟེར་དགོས་རེད་ཅེ། འོད་གསལ་དེ་དང་ནི་དེ་ནས་དེ་ལས་ཚུར་ལྡང་བ་གི་སྒྱུ་ལུས། དེ་བཞིན་དུ་སང་ཉིན་ཤི་བའི་གནས་སྐབས་ཀྱི་དེ་ནས་ཤི་བ་གི་འོད་གསལ་དེ་དང་ནི་དེ་ལས་ཚུར་ལྡང་བ་གི་སྒྱུ་ལུས། དེ་ཚོ་ཐམས་ཅད་དེ་སད་དགོས་ཀྱི་ཡོད་རེད་ད། སད་དེ་ནི་ད་ཉིན་དཀར་གྱི་སྐབས་ཀྱི་དེ་ནི་རང་ཉིད་ཀྱི་ད་དཔེར་ན་དེ་ནི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་སྟོང་པ་གི་ངོས་བཟུང་དེ་ནི་དེ་ནི་འོད་གསལ་ལ་མཉམ་པར་བཞག། འོད་གསལ་ལས་སླར་ཡང་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་ལ་ཚུར་ལྡང་བ་ལ་མ་རེད། ཡང་དེའི་ཉམས་ལེན་དེ་གི་དེ་ནི་ད་རྨི་ལམ་གྱི་སྐབས་སུ་ཡང་ནི་དེ་ནི་རྨི་ལམ་གྱི་སྟོང་པ་གི་ངོས་བཟུང་། གཉིད་ཀྱི་སྟོང་པ་གི་ངོས་བཟུང་ཟེར་དགོས་རེད་བ། གཉིད་ཀྱི་སྟོང་པ་གི་ངོས་བཟུང་དེ་ནི་འོད་གསལ་ལ་མཉམ་པར་བཞག། དེ་ལས་ཚུར་རྨི་ལམ་འཆར་བ་གི་དུས་ལ། ད་རྨི་ལམ་འཆར་བ་གི་ཚབ་ཟེར་དགོས་ན་འདྲ། དེའི་སྐབས་སུ་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་ལ་ཚུར་བཞེངས། སླར་ཡང་དེ་ནི་རྨི་ལམ་གྱི་སྐབས་ཀྱི་ལྷ་སྐུ་སྒྱུ་མ་ལྟ་བུ་དེ་ནི་རིག་འཛིན་དང་བརྒྱུད་གཞག་གི་སྒོ་ནས་འོད་གསལ་དུ་ཕར་དུ་འོད་གསལ་ལ་མཉམ་པར་བཞག། དེ་ནས་སླར་ཡང་དུ་རོགས་ཟེར་དེ་ནི་སྒྱུ་ལུས་ལ་ཚུར་ལྡང་ལ་སོགས་པ་དེ་འདྲ་ཟེར། དེའི་སང་ཉིན་ཤི་བའི་གནས་སྐབས་སུ་ཤི་བའི་སྟོང་པ་གི་ངོས་བཟུང་དེ་ནི་དེ་ནི་ཡང་དེ་ནི་ཟུང་འཇུག་གི་སྐུ་ལ་ལྡང་དེ་ནི་དེ་ཚོ་ཐམས་ཅད་དེ་ལ་བསྲེ་བ་བཞི། བསྲེ་བ་གསུམ་ཟེར་གྱི་ན་ནི་བསྲེ་བ་དགུ་ཟེར་གྱི་ན་ནི་དེ་འདྲ་དེ་ཚོ་ཐམས་ཅད་དེ་དེ་ལ་རྫོགས་ལེ་རེད། ད་ཉིན་དཀར་སད་པའི་གི་སྣང་བ་གི་དེ་ནི་སད་པའི་དུས་ཀྱི་ཉམས་ལེན། ད་འོད་གསལ་དང་སྒྱུ་ལུས་ཀྱི་ཉམས་ལེན་དེ་ཚོ་ཐམས་ཅད་དེ། ད་དཔེར་ན་སད་པའི་གནས་སྐབས་སུ་དེ་ནི་ད་ག་ཟེར་དགོས་རེད་ཅེ། འོད་གསལ་ཆོས་སྐུ་དང་ནི་དེ་ནང་བཞིན་ཅན་གྱི་དེ་ལས་ཚུར་ལྡང་བ་གི་ལོངས་སྐུ། དེ་ཉིད་ད་ད་ལྟ་གི་སླར་ཡང་དེ་ནི་རང་གི་ལུས་དམ་ཚིག་སེམས་དཔའ་ལྟ་བུ་ལ་དུ་རོགས་ཟེར་དེ་ནི་ད་ཚུལ་གྱིས་དུ་རོགས་ཟེར་ནི་ད་ཞོག་རྫོགས་དགོས་ན་གསར་རྫོགས་དགོས་ན་དེ་འདྲ་ཟེར་དེ་ནི་སྤྲུལ་སྐུ་སྐུ་གསུམ་གྱི་ཉམས་ལེན། རྨི་ལམ་གྱི་སྐབས་སུ་ཡིན་ན་དེ་ནི་རྨི་ལམ་གྱི་འོད་གསལ་དེ་དེ་ནི་ཆོས་སྐུ། ཆོས་སྐུ་ལས་དེ་ནི་སླར་ཡང་ལོགས་སུ་ཟེར་དེ་ནི་རྨི་ལམ་གྱི་ལྷ་སྐུ་སྒྱུ་མ་ལྟ་བུ། དེ་ཉིད་དེ་ནི་ལོངས་སྐུ། ལོངས་སྤྱོད་རྫོགས་པའི་སྐུ། ལོངས་སྤྱོད་རྫོགས་པའི་སྐུ་དེ་སླར་ཡང་རང་ཉིད་ཀྱི་དེ་ནི་ད་ལུས་རགས་པ་ཟེར་དགོས་མ་ནི་དེ་ཉིད་ལ་ཞུགས་པ་སྤྲུལ་སྐུ། དེ་འདྲ་ཟེར་རྒྱུ་དང་། དེ་ནང་བཞིན་ཅན་གྱི་ཡང་ཤི་བའི་གནས་སྐབས་སུ་ཡང་ནི་འཆི་བ་འོད་གསལ་ཆོས་སྐུ། ཆོས་སྐུ་དེ་ལས་སླར་ཡང་བར་དོ་གི་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ། རླུང་སེམས་ཙམ་ལས་གྲུབ་པའི་ལྷ་སྐུ་སྒྱུ་མ་ལྟ་བུ་བཞེངས་རྒྱུ་དེ་ལོངས་སྐུ། དེ་ལས་སླར་ཡང་སྐྱེ་བ་སྤྲུལ་སྐུ་དུ་རོགས་ཟེར་དེ་ནི་ད་རྒྱལ་རོང་དུ་དེ་ལ་ད་དེའི་སྐུ་གསུམ་དང་བསྲེ་བ་ཟེར་ནོ་གི་དེ་གི་བསྲེ་བ་དེ་ལ་བསྲེ་བ་དགུ་སྐོར་ཟེར་ནས་བཤད་རྒྱུ་ཡོད་རེད། བསྲེ་བ་སྐོར་གསུམ་ཟེར་ནས་བཤད་རྒྱུ་ཡོད་རེད། ད་གང་ལྟར་དེ་འདྲ་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོ་ཐམས་ཅད་དེ། ད་ཉམས་ལེན་གྱི་གནད་རེད། ད་འདི་དེ་ནི་མངའ་བདག་མར་པ་ལོ་ཙཱ་གི་རྒྱ་གར་གྱི་དེ་ནི་པཎ་ཆེན་ཐམས་ཅད་ཀྱི་དེ་ནི་ད་རྒྱུད་སྡེ་བཞིའི་ཉིང་ཁུ་ཚང་གི་བཅུད་ཟེར་དགོས་ན་འདྲ། དེ་གི་ཉམས་ལེན་གྱི་གཙོ་བོ་ཚུལ་ནི་འདི་ཡིན་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་དེ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་འདི་རླུང་སེམས་དབྱེར་མེད་ཀྱི་ནང་ཕལ་ཆེར་ཡིན་པ་ཡོད་ཅེས་ཀྱི་ནང་དེ་ནི་མར་གསུངས་དེ་ནི་དེ་ནི་གྲུབ་ཆེན་ཀརྨ་པཀྵི་གི་གསུང་ནི་འདི་ལྟ་བུ་བསྲེ་བ་སྐོར་གསུམ་པོ་འདི་ཉིད་མ་ཤེས་ན། དེ་ནས་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་གྲལ་གྱི་འདབས་གྲལ་གྱི་གཞོགས་ལ་བསྡད་དེ་ཐོད་པ་ཕོར་གང་ཙམ་ཡང་མཐོང་བའི་དབང་མེད་གསུངས་ཏེ་འདི་ད་དེ་འདྲས་གསུངས་ཡོད་རེད་གསུངས། དེ་འདྲ་ཟེར་མཛད། དེ་ཡིན་དུས་དེ་ལ་ད་འདི་གི་དོན་དག་དེ་ག་རེ་རེད་ཟེར་ན། ད་ང་ཚོ་དེ་ནས་བཀའ་བརྒྱུད་ཟེར་ན་དེ་ནས་མིང་བཏགས་ས་འདྲ་གི་གདམས་ངག་གི་གཙོ་བོ་དེ་ཚོ་ཐམས་ཅད་དེ་འདི་ཚོ་ཡིན་གི་ཡོད་རེད། དེ་ཡིན་དུས་ད་སྐབས་སུ་བབ་པ་ག་རེ་བཤད་གི་ཡོད་རེད་ཟེར་ན། རྨི་ལམ་གྱི་སྐབས་སུ་ཡང་ན་ད་རྨི་ལམ་བཟུང་རྨི་ལམ་བསྟན་དེ་འདྲ་རེད་ཚར་དུས། ད་ཉམས་ལེན་གྱི་གནད་གཙོ་བོ་དེ་ག་རེ་རེད་ཟེར་དུས། ད་འདི་རྨི་ལམ་སྤྲུལ་བ་དང་སྦྱང་བ་དང་བསྒྱུར་བ་ལ་སོགས་པ་དེ་ཚོ་དེ་མ་རེད་གསུང་བ་རེད། ད་གཙོ་བོ་དེ་ག་རེ་རེད་ཟེར་དུས། དེ་ནི་རྨི་ལམ་གྱི་ད་རླུང་སེམས་ཙམ་གྱིས་གྲུབ་པའི་ལུས་དེ་ཉིད་ལྷ་སྐུ་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་བཞེངས། དེ་ཉིད་སླར་ཡང་དེ་ནི་རིག་འཛིན་དང་བརྒྱུད་གཞག་གང་རུང་གི་འོད་གསལ་དུ་བསྡུས། འོད་གསལ་དུ་བསྡུས་ཏེ་མཉམ་པར་བཞག། སླར་ཡང་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་ལ་ལྡང་བ་ལ་སོགས་པ་དེ་འདྲ་ཅིག་ཟེར་རྒྱུ་དེ་གནད་འགག་ཡིན་གསུང་བ་རེད། ད་གལ་སྲིད་རྨི་ལམ་གྱི་སྐབས་སུ་དེ་འདྲ་ཅིག་ཟད་ནུས་པ་ཡིན་ན། དེའི་གང་ཟག་དེ་གི་ངེས་པར་ཅན་དུ་ཤི་བའི་གནས་སྐབས་སུ་དེ་ནི་འཆི་བ་འོད་གསལ་ངོས་བཟུང་དེ་ནི་དེ་ནི་བར་དོ་ལ་ལྷ་སྐུ་སྒྱུ་མ་ལྟ་བུའི་ལུས་སུ་ལྡང་ཐུབ་པ་ཡིན་གསུངས་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་འདི་གི་རྨི་ལམ་གྱི་ཉམས་ལེན་དེ་ལ་རྨི་ལམ་ལམ་གྱི་ཚོད་འཛིན་ཟེར་དེ་ནི་བཤད་ཀྱི་ཡོད་རེད། རྨི་ལམ་ལམ་གྱི་ཚོད་འཛིན་བཟོ་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། ད་རྨི་ལམ་གྱི་སྐབས་སུ་ཉམས་ལེན་ག་འདྲ་ཅིག་ཐུབ་པ་ཡིན་ན། དེའི་སང་ཉིན་དེ་ནི་ཤི་བའི་གནས་སྐབས་སུ་ད་ཅིག་ཉམས་ལེན་དེ་འདྲ་ཅིག་གི་སྟེང་ནས་འགྲོ་ཐུབ་ཀྱི་ཡོད་པ་དེ་ཚོད་རྒྱག་ཐུབ་ཀྱི་ཡོད་རེད་གསུངས་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་རྨི་ལམ་ལམ་གྱི་ཚོད་འཛིན་ཟེར་ནས་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ལྟ་ང་ཚོ་རྨི་ལམ་གྱི་སྐབས་སུ་དེ་ནི་རྨི་ལམ་གྱི་གཉིད་ཀྱི་འོད་གསལ་ལ་མཉམ་པར་བཞག་དེ་ལས་དེ་ནི་རླུང་སེམས་ཙམ་ལས་གྲུབ་པ་ལྷ་སྐུ་ལ་ལྡང་བ་དང་། གལ་སྲིད་དེ་མ་ཐོབ་པ་ཡིན་ན་ཡང་རྨི་ལམ་བཟུང་། རྨི་ལམ་བཟུང་དེ་ནི་རྨི་ལམ་ཟིན་དེ་ནི་བརྟེན་པའི་སྐབས་སུ་དེ་ནི་སྣོད་བཅུད་ཐམས་ཅད་དེ་ད་རླུང་སེམས་ཙམ་གྱིས་གྲུབ་པ་གི་ལྷ་ཡི་སྐུ་རྟེན་དང་བརྟེན་པའི་ངོ་བོ་ལ་བསྒྱུར། དེ་ཉིད་མར་རིག་འཛིན་དང་ཡེ་ཤེས་ཀྱི་སྒོ་ནས་མར་འོད་གསལ་དུ་བསྡུས། སླར་ཡང་དེ་ནས་ལྷ་སྐུ་སྒྱུ་མ་ལྟ་བུ་ལ་ཡར་ལྡང་རྒྱུ་ལ་སོགས་པ་དེ་འདྲ་བྱས་དེ་འདྲ་ད་རྨི་ལམ་གྱི་ཉམས་ལེན་དེ་འདྲ་ཅིག་ལ་གོམས་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་འདྲ་རེད་ཟེར། གོམས་པ་ལམ་ལ་འདྲིས་པར་བྱ་བ་དང་ཟེར། ད་འདི་འདྲ་ཅིག་ཡོང་རྒྱུ་ཡོད་རེད་ཟེར་ཏེ་ཡོང་དང་ཡོང་རྒྱུ་ཡོད་རྒྱུ་དེ་ཧ་ཅང་གསལ་པོ་རེད་དེ་ཡོད་རེད། སྔོན་མ་བླ་མ་ཐམས་ཅད་ཀྱི་རྣམ་ཐར་ལ་ཡང་དེ་འདྲ་ཡོད་རེད། ད་དེང་སང་ཡང་ནི་ཉམས་ལེན་བྱེད་མཁན་དེ་འདྲ་མང་པོ་ལ་ད་ཅིག་རྨི་ལམ་བཟུང་རྒྱུ་རྨི་ལམ་ཟིན་རྒྱུ་འདྲ་ན་དེ་ད་སུ་ལ་ཡིན་ན་ཡོང་གི་ཡོད་པ་ཅིག་རེད་འདུག་བ། དེ་འདྲ་རེད། སྔོན་མ་དེ་ནས་ཀརྨ་པ་རོལ་པ་རྡོ་རྗེ་གི་རྣམ་ཐར་བར་ཆད་ཅིག་ཡིན། དེའི་གི་ནང་ལོགས་ལ་བཤད་འདུག་དེ་ལ་དེ་ནས་ཀརྨ་པ་རོལ་པ་རྡོ་རྗེ་གི་རྨི་ལམ་བཟུང་དེ་ནས་དེ་ནས་ད་རྨི་ལམ་གི་ནང་ནས་དེ་ནས་དཔེ་ཆ་དེ་ཚོ་ཆ་ཚང་བལྟ་འགྲོ་གི་རེད་གསུངས་འདུག་བ། དེ་ནས་དགོང་མོ་མར་གཟིམ་རིང་ཁ་དེ་ལ་དེ་ནས་དབུ་སྔས་ལ་བཀའ་འགྱུར་པོ་ཏི་བཞི་ལྔ་ལྔ་དྲུག་ས་རེ་དེ་ནས་ཟེར་ནས་ཁ་གསལ་བཞག་བཞག་དུས་དེ་ལ། དེ་ནས་ནངས་ཡར་དེ་ནས་བཞེངས་འོང་དུས་དེ་ལ་དེ་གི་པོ་ཏི་དེ་ཚོ་ཆ་ཚང་བརླག་ཟིན་པ་རེད་ཟེར། ད་ཤི་ཚར་བ་རེད་ཟེར། ད་དེ་གི་ནང་ནས་བརླག་ཚར་བལྟས་ཚར། དེ་ནས་ད་ཁོང་རང་གིས་ཡ་ད་མདང་དགོང་དེ་གི་ནང་ནས་བལྟས་ཚར། ད་དེ་གི་ནང་ནས་དེ་འདྲ་དེ་འདྲ་མཛད་ཡོད་རེད་ཟེར་ག་འདྲ་བྱས་ན་དེ་ནངས་ཏག་ཏག་ཟེར་གྱི་གསུང་རྒྱུ་ཡོད་པ་རེད་གསུངས་ལོ། དེ་ནས་ཡང་གཅིག་གི་སང་ཉིན་མོ་དེ་ལ་ཡང་མར་དགོང་ཁ་གཟིམ་རིང་དུས་དེ་ལ་ཡང་དཔེ་ཆ་མང་པོ་ཅིག་དབུ་སྔས་ལ་མར་ཁ་གསལ་ནས་བཞག་ཡོད་དུས་ཡང་དེ་གི་ཏག་ཏག་དེ་འདྲ་འདྲ་འདུག་ཡོད་ས་རེད་བ། དེ་ནང་བཞིན་དང་ཡང་གཅིག་དེ་ནང་བཞིན་ཀརྨ་པ་རོལ་པ་རྡོ་རྗེའི་རྣམ་ཐར་ནང་ན་རྨི་ལམ་བཟུང་དེ་ནི་དག་པའི་ཞིང་ཁམས་མང་པོ་ལ་སོང་ས་དང་། དེ་ནང་བཞིན་ཅན་གྱི་ཅིག་ལྷ་སངས་རྒྱས་བྱང་སེམས་ནི་བཅུད་སིམ་པ་ལ་སོགས་པ་དེ་འདྲའི་གི་རྣམ་གཞག་ཡང་བཤད་ཡོད། དེ་འདྲ་རེད་གསུངས་པ་རེད། དེ་ནས་གང་དུ་འཕོ་བའི་ཞིང་ཁམས་སྦྱང་བ་རྣམས་བྱ་བ་སྟེ་ཟེར། ད་ཞིང་སྦྱང་བ་འདི་ཡང་ཡོད་རེད། ད་ལྟ་ངེད་ཀྱི་ནཱ་རོ་ཆོས་དྲུག་གི་དེའི་ཁྲིད་ཐམས་ཅད་ཀྱི་ནང་ན་ཡང་ནི་ཞིང་སྦྱང་བ་དེ་ཡོད་རེད། ད་དེ་ངེད་ཀྱི་དཔེར་ན་ད་རང་ཉིད་སད་པའི་གནས་སྐབས་སུ་ཡིན་ན་དེ་ནི་གནས་ལུས་ལོངས་སྤྱོད་ཀྱི་སྣང་བ་ཐམས་ཅད་རང་ཉིད་གང་དུ་སྐྱེ་བར་འདོད་ཀྱི་ཡོད་ན་དེའི་གི་ཞིང་ཁམས་ཀྱི་མོས་པ་དང་འདུན་པ་ཤུགས་དྲག་པོ་སད་རྒྱུ་དང་། དེ་ནང་བཞིན་ཅན་གྱི་དེ་ནི་དཔེར་ན་མར་གཉིད་ཡོང་གནས་སྐབས་སུ་ཡིན་ན་དེ་ནི་ཨ་ནུ་ཏ་ར་དེ་དང་ནི་དེ་ནི་དབུས་ཀྱི་ཧཱུྃ་ཧཱུྃ་དང་བཅས་པ་གི་ཡི་གེ་ལྔ་པོ་དེ་དེ་ནི་དེ་ལ་བརྟེན་དེ་ནི་དེ་ནི་དཔེར་ན་དེ་ནི་ཤར་ཕྱོགས་མི་བསྐྱོད་པ་གི་ཞིང་དུ་དུ་རོགས་ཟེར་དེ་ནི་ད་རང་ཉིད་འགྲོ་བ་དང་དེའི་གནས་སུ་དེ་ནི་དེ་གི་ཞིང་སྦྱང་བར་འདོད་པ་བྱས་ན་འདྲ། དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནི་མདུན་གྱི་ཨ་ལ་རིག་པ་གཏད་དགོས་ཟེར་གསུངས་ནས་ན་དེ་འདྲ་ཟེར་དེ་ནི་རེ་རེ་བཞིན་དུ་ཡོད་རེད། དེ་ནས་ད་རང་གི་ལུས་རགས་པ་གི་ལུས་དེ་ལས་དེ་ནི་ཕྲ་བ་རླུང་སེམས་ཙམ་གྱི་རྨི་ལམ་གྱི་ལུས་དེ་དོང་དེ་ནི་དེ་ལས་དེ་ནི་ཞིང་ཁམས་དག་པའི་ཞིང་ཁམས་རང་ཉིད་གང་ལ་འགྲོ་འདོད་པ་གི་གནས་དེ་ཚོ་ཐམས་ཅད་ལ་མཐོང་། དེ་ནས་དེ་ནི་སངས་རྒྱས་བྱང་སེམས་ཐམས་ཅད་ལ་མཆོད་པ་ཕུལ་ཆོས་ཉན་དེ་འདྲ་ཟེར་རྒྱུ་དང་། ཡང་ན་དེ་ནི་རང་ཉིད་གང་དུ་ཡོད་པ་གི་གནས་དེ་དེ་ནི་དག་པའི་ཞིང་ཁམས་དུ་བསྒོམ་པ་ལ་སོགས་པ་དང་དེ་འདྲ་ཟེར་དེ་ནི། མ་འོངས་པ་ལ་རང་ཉིད་ཤི་བའི་གནས་སྐབས་སུ་གང་དུ་འཕོ་བར་འདོད་པ་གི་གནས་དེ་གི་ཞིང་ཁམས་དེ་ཉིད་སྦྱང་བ། དེ་ཚོ་བྱེད་དགོས་རེད་ཟེར་རེད། ད་དེ་ཚོ་དེ་རྨི་ལམ་གྱི་ཉམས་ལེན་བྱས་ན་དེ་འདྲ་རྫོགས་ལ་རེད་གསུངས། བཀའ་པོད་སྔ་ཕྱི་ལས། རྨི་ལམ་ལ་ཡང་སྣང་བ་སྟེ། དོན་དང་སྒྱུ་མར་ཤེས་པ་དང་། སྦྱང་དང་གོམས་པ་འདྲིས་པ་དང་། གང་དུ་འཕོ་བར་ཤེས་པར་བྱ་ཞེས་སོ་གསུངས། ད་དེའི་དོན་དག་ཤེས་འདུག་རྨི་ལམ་རྨི་ལམ་དུ་དྲན་པ་དང་། རྨི་ལམ་སྒྱུ་མར་ཤེས་པ་དང་། རྨི་ལམ་ལ་སྦྱང་བ་དང་། དེ་ནས་སད་པའི་གནས་སྐབས་སུ་ལམ་གང་ལ་གོམས་པ་དེ་ཉིད་ལ་འདྲིས་པར་བྱ་བ་དང་། གང་དུ་འཕོ་བའི་ཞིང་ཁམས་སྦྱང་བ་ཟེར། ཡང་རྨི་ལམ་དྲན་པར་བྱ་བ་ལ་སོགས་པ་ནི་རྨི་ལམ་གྱི་ལུས་སྒྱུ་མའི་སྐུར་སྦྱོང་བའི་ཐབས་ཡིན་ཞིང་། སྒྱུ་མའི་སྐུ་དེ་ལ་འདྲིས་པར་བྱེད་པ་ནི་རྨི་ལམ་གྱི་དགེ་སྦྱོར་གྱི་དངོས་གཞི་ཡིན་ལ་ཟེར་འདི་རེད་ད། ཁྱད་པར་དུ་གཉིད་འོད་གསལ་ལས་རྨི་ལམ་སྒྱུ་ལུས་སུ་ལྡང་བ་ལ་སྦྱང་བ་ནི་རྨི་ལམ་གྱི་དགེ་སྦྱོར་གྱི་མཐིལ་པོ་ཡིན་ནོ། ད་དེ་ནི་ད་ག་དེ་གསུངས་འདུག་ད་འདི་རེད། དེ་འདྲ་ཡིན་དུས་ད་རྨི་ལམ་གྱི་གནས་སྐབས་སུ་དེ་ནི་རྨི་ལམ་སྦྱང་བ་མཛད་གསུངས་ནི་འདྲ། བསྒྱུར་བ་མཛད་གསུངས་ནི་འདྲ། སྤྲུལ་བ་མཛད་གསུངས་ནི་འདྲ། དེ་ཚོ་ཐམས་ཅད་དེ་ཡིན་རྒྱུ་དེ་ཡིན་གྱི་ཡོད་རེད་དེ། ད་རྨི་ལམ་གྱི་དགེ་སྦྱོར་གྱི་མཐིལ་ཟེར་ན་འདྲ། རྨི་ལམ་གྱི་ཉམས་ལེན་གྱི་དངོས་གཞི་དེ་ག་རེ་རེད་ཟེར་དུས། ད་རྨི་ལམ་གྱི་ལྷ་སྐུ་སྒྱུ་མ་ལྟ་བུར་ལྡང་སྟེ་དེ་ཉིད་བསྡུ་ལྡང་ཟེར་ནོ་གྱི་དེ་རེད། འོད་གསལ་ལ་མར་བསྡུ་དང་ནི་དེ་ནི་སླར་ཡང་ལྷ་སྐུ་སྒྱུ་མ་ལྟ་བུ་ལ་ལྡང་བ་ལ་སོགས་པ་དེ་འདྲ་ཟེར་གྱི་དེ་རེད། ཞིང་སྦྱོང་བ་ནི་གང་དུ་འཚང་རྒྱ་བའི་གནས་འདུ་བྱ་བ་དེ་དེ་ཡན་ལག་གོ་ཟེར། ཞིང་སྦྱང་བ་དེ་རྨི་ལམ་གྱི་ད་དགེ་སྦྱོར་གྱི་ད་ཡན་ལག་འདྲ་ཅིག་རེད་གསུངས་པ་རེད། དེ་རེད། ད་འདི་འདྲའི་ཅིག་གི་སྟེང་ནས་དེ་ནི་ལམ་གྱི་གནད་འདྲ་ཅིག་ཏུ་རུ་སོང་ནས་ཤེས་པ་ཡིན་ན། དེ་ནི་ཅིག་ཆོས་དྲུག་གི་ཉམས་ལེན་དེ་གོ་ཟེར་བ་ཡིན་ན་ཡང་ཅིག་དམིགས་བསལ་གྱི་ཁོ་རང་ཡང་ས་ཕྱོགས་འདྲ་ཅིག་མི་འདྲ་བ་ཅིག་ཡོང་གི་ཡོད་རེད་པ། དེ་རེད་གསུངས། དེ་ནས་གཉིད་དང་རྨི་ལམ་གྱི་གདམས་པ་དགོས་པ་ནི་སེམས་གཉིས་ཀར་འོད་གསལ་དང་སྒྱུ་ལུས་ཀྱི་འཇུག་ལྡང་ཟད་པས་གཅིག་གིས་བོགས་གཅིག་གིས་མཚུངས་ཏེ་ལམ་ཆོད་ཆེ་བ་དང་། འོ་ད་འདི་ནས་གསུངས་ནི་གི་དེ་རེད་ད། སད་པའི་གནས་སྐབས་སུ་དེ་ནི་ ད་ཉམས་ལེན་གྱི་སྟོབས་ཀྱིས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱས་པའི་སྟོང་པ་བཞི་ངོས་བཟུང་། དེ་ལས་སྒྱུ་ལུས་ལྷ་སྐུ་ལ་ལྡང་རྒྱུ། དེ་ལྟ་ན་དེ་ནི་རྨི་ལམ་གྱི་གནས་སྐབས་སུ་ཡང་ན་དེ་ནི་གཉིད་འོད་གསལ་ལ་ཕར་མཉམ་པར་བཞག་དེ་ལས་ཚུར་སྒྱུ་ལུས་ཀྱི་ལྷ་སྐུ་ལ་ལྡང་། ཡང་ན་དེ་འདྲ་མ་ཐུབ་པ་ཡིན་ན་ཡང་དེ་ནི་རྨི་ལམ་རྨི་ལམ་དུ་ངོས་བཟུང་། ངོས་བཟུང་དེ་ནི་སྣོད་བཅུད་ཀྱི་སྣང་བ་ཐམས་ཅད་དེ་ལྷ་ཡི་དཀྱིལ་འཁོར་དུ་སད། སད་དེ་ནི་དེ་ཉིད་ད་རིག་འཛིན་འཇིགས་བྱེད་ཀྱི་སྒོ་ནས་འོད་གསལ་དུ་མར་བསྡུས། སླར་ཡང་དེ་ནི་རྨི་ལམ་གྱི་སྐབས་ཀྱི་ད་རླུང་སེམས་ཙམ་ལས་གྲུབ་པའི་ལུས་དེ་ཉིད་སླར་ཡང་དེ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་ལྡང་བ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། ད་ཉིན་དཀར་གྱི་དེ་ནི་ཉམས་ལེན་དེ་གི་གཉིད་ཀྱི་ཉམས་ལེན་དེ་ལ་བོགས་འབྱིན་པ་དང་། གཉིད་ཀྱི་ཉམས་ལེན་དེ་གི་ཉིན་དཀར་གྱི་ཉམས་ལེན་དེ་ལ་བོགས་འབྱིན་དེ་ནི་གཅིག་གི་བོགས་གཅིག་གི་སོང་དེ་ནི་ད་ལམ་ཆོད་ཆེ་བ་དང་། གཉིད་དང་རྨི་ལམ་གྱི་སྒོམ་པའི་སད་དུས་ལས་ཆེས་ཕྲ་བའི་གནད་ཀྱིས་འཆི་བ་འོད་གསལ་དང་བར་དོ་སྒྱུ་ལུས་སུ་ལྡང་བའི་ཚོད་འཛིན་དུ་འགྱུར་བར་བཤད་དེ། ད་འདི་གནད་འགག་ཅིག་དེ་འདི་རེད་འདུག་བ། ད་ང་ཚོ་བར་དོ་གི་ཉམས་ལེན་དེ་སོགས་ཐམས་ཅད་དེ་ཧ་ཅང་གནད་འགག་ཆེན་པོ་ཡིན་ཟེར། བར་དོ་གི་ཉམས་ལེན་དེ་སོགས་དེ་ཧ་ཅང་ས་ཆོད་ཆེ་པོ་ཡིན་ཟེར་གྱི་དེ་དང་། ད་འདི་རྨི་ལམ་དེ་གཉིས་ཀ་རྒྱུ་མཚན་འདྲ་གི་ཡོད་རེད་གསུང་བ་རེད། ད་ལྟ་ང་གི་རགས་པོ་གི་ལུས་འདི་སོགས་ཐམས་ཅད་དེ་འདྲ་ཁ་ཅིག་ར་དེ་གི་ནང་དུ་ཡོད་དུས། ད་འདི་གི་དེ་ནི་ད་འོད་གསལ་ལ་ཕར་འཇུག་པ་དང་དེ་ལས་སྒྱུ་ལུས་ཀྱི་ཚུར་ལྡང་བ་དེ་སོགས་དེ་ཅུང་ཟད་དེ་ནི་ཟེར་ན་དཀའ་གི་ཡོད་རེད་གསུང་བ་རེད། ད་རྨི་ལམ་དེ་འདྲ་ཁ་ཅིག་ར་རགས་པོ་ལུས་ལས་ལོགས་སུ་གྲུབ་པའི་གི་རླུང་སེམས་ཙམ་གྱིས་གྲུབ་པའི་གི་ལུས་ཅིག་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་ལ་ཡང་དེ་ནི་ད་བསྡུ་ལྡང་ཟེར་བ་འོད་གསལ་ལ་ཕར་བསྡུ་བ་དང་། དེ་ནི་ཚུར་སྒྱུ་ལུས་ལྷ་སྐུ་ལ་ལྡང་བ་ལ་སོགས་པ་དེ་འདྲ་དེ་ཧ་ཅང་དུ་རུ་ཟེར་དེ་ནི་ད། ད་ལྷ་མོ་རྫོགས་གོང་ན་འདྲ་སྟེ་དེ་ནི་ཧ་ཅང་དུ་རུ་དེ་ནི་ད་གནད་ཆེ་བ་དེ་འདྲ་ཅིག་རེད་གསུང་བ་རེད། དེའི་རྒྱུ་མཚན་གྱིས་དེ་ནི་གཉིད་དང་རྨི་ལམ་དུ་བསྒོམས་པའི་སད་དུས་ལས་ཆེས་ཕྲ་བའི་གནད་ཀྱིས་ཟེར། ད་སད་གཉིད་དང་རྨི་ལམ་གྱི་སྐབས་ཀྱི་དེ་ནི་ལུས་དེ་རླུང་སེམས་ཙམ་གྱིས་གྲུབ་པའི་ལུས་ཡིན་པའི་གནས་སྐབས་ཀྱི་གནད་ཀྱིས། དེ་ནི་འཆི་བ་འོད་གསལ་གྱི་སྐབས་སུ་ཡང་ན་དེ་ནི་འཆི་བ་གི་དུས་ཀྱི་དེ་རླུང་སེམས་ཙམ་གྱིས་གྲུབ་པའི་ལུས། ད་འདི་དེ་ནི་འཆི་བ་གི་སྐབས་ཀྱི་ད་ལུས་དེ་དང་ནི་གཉིད་ཀྱི་སྐབས་ཀྱི་ལུས་དེ་གཉིས་ཧ་ཅང་འདྲ་བ་དེ་འདྲ་རེད་འདུག་བ། གཉིས་ཀ་དེ་རླུང་སེམས་ཙམ་ལས་གྲུབ་པའི་གི་ལུས་དེ་འདྲ་རེད་དེ་ཡོད་རེད་གསུང་བ་རེད། དེ་ཡིན་དུས་ད་ལྟ་ང་གི་གཉིད་ཀྱི་སྐབས་སུ་འོད་གསལ་གཉིད་ཀྱི་འོད་གསལ་དེ་ངོས་བཟུང་དེ་ནི་དེ་ནི་སྒྱུ་ལུས་ལྷ་སྐུ་སུ་ལྡང་ཐུབ་པ་ཡིན་ན་བར་དོ་ལ་ཡང་ན་དེ་ནུས་ཐུབ་ཀྱི་རེད་གསུང་བ་རེད། དེའི་ཕྱིར་ན་འདི་རྨི་ལམ་ལམ་གྱི་ཚོད་འཛིན་ཡིན་ཟེར་ནས་བཤད་ཀྱི་རེད། ཀ་པི་ལས་སྒྱུ་མ་དངོས་ནི་རྨི་ལམ་ཡིན། དེ་ཉིད་སྒྱུ་མར་མ་ཤེས་པས། བར་དོའི་སྲིད་པ་མི་ཁེགས་ཤིང་། སྐྱེ་བ་ཡང་དང་ཡང་ན་ནི། ཁམས་གསུམ་འཁོར་བ་ཡང་བླངས་ནས། ཁམས་གསུམ་འཁོར་བར་འཁྱམས་པ་ཡིན་ཞེས་གསུངས། ད་སྒྱུ་མ་དངོས་ཟེར་ན་འདྲ། མདོར་ན་དེ་ནི་ད་ཤིན་ཏུ་ཕྲ་བའི་གི་དེ་ནི་ལུས་ངག་ཡིད་གསུམ་ཟེར་ན་འདྲ། དེ་ནི་རྨི་ལམ་རེད། དེ་ཉིད་སྒྱུ་མར་མ་ཤེས་པས། བར་དོའི་སྲིད་པ་མི་ཁེགས་ཤིང་སོགས། ད་རྨི་ལམ་གྱི་སྐབས་སུ་དེ་ནི་སྒྱུ་མ་ལྟ་བུ་གི་ཉམས་ལེན་བྱེད་དགོས་ན་འདྲ། དེ་འདྲ་དེ་མ་ཤེས་པ་ཡིན་ན་བར་དོ་གི་སྐབས་སུ་དེ་ཤེས་གི་མ་རེད་ཟེར། དེ་མ་ཤེས་ན་དེ་ནི་བར་དོའི་སྲིད་པ་མི་ཁེགས་ཤིང་། སྐྱེ་བ་ཡང་དང་ཡང་དུ་ནི་ཡང་བླངས་ནས། ཁམས་གསུམ་འཁོར་བར་འཁྱམས་པ་ཡིན་ཞེས་གསུངས། ད་དེ་གི་གཉིད་དང་རྨི་ལམ་གྱི་གདམས་ངག་དེ་བཤད་པ་རེད། ད་གཉིད་དང་རྨི་ལམ་གྱི་གདམས་ངག་དེ། ད་རྒྱས་པ་དུ་རུ་ཟེར་ན་ཉམས་སུ་ལེན་པའི་གི་ཚུལ་དེ་ཆོས་དྲུག་གི་ཁྲིད་ཡིག་སོ་སོ་འོག་གི་ནང་ན་དེ་འདྲ་ཟེར་ན་ཡོད་རེད། ད་ཆོས་དྲུག་གི་ཁྲིད་ཡིག་རྒྱས་རྒྱས་བསྡུས་བསྡུས་ཧ་ཅང་གི་དེ་འདྲ་ཟེར་ན་མང་པོ་རེད། དེ་འདྲ་ཡིན་དུས་དེ་ཚོ་གི་སྐབས་སུ་ད་རང་རང་སོ་སོ་གི་འདིའི་སྐབས་སུ་སྤྱི་ཁོག་གི་སྤྱི་དོན་འདྲ་ཅིག་དུ་རུ་ཟེར་ན་ཤེས་སོང་བ་ཡིན་ན། དེ་ནས་ད་ཅིག་རྗེས་མ་ཆོས་དྲུག་འདྲ་གི་དེ་བལྟས་ན་ཡང་ན་རང་རང་སོ་སོ་གི་ཅིག་ཆོས་དྲུག་གི་ནང་གི་ཁྲིད་ཡིག་དེ་ཚོ་གི་གོ་བ་འདྲ་ཡག་པོ་རྒྱག་ཐུབ་གི་རེད། དེ་ནས་ཉམས་ལེན་འདྲ་བྱས་ན་ཡང་ཉམས་ལེན་གྱི་གནད་འགག་འདྲ་ཅིག་དེ་གཅིག་གི་འགྲོ་སྟངས་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་རེད་གསུངས་པ་རེད། དེ་ནས་གཉིས་པ་བར་དོ་དང་འཕོ་བའི་གདམས་པ་ནི། སད་རྨི་གཉིས་སུ་འོད་གསལ་དང་སྒྱུ་ལུས་ཀྱི་འཇུག་ལྡང་ལ་སྦྱངས་པ་དེ་ཉིད་བར་དོ་ལམ་དུ་སློང་བ་ལ་བར་དོའི་གདམས་པ་ཞེས་བྱ་སྟེ། འོ་ད་དེ་ག་རང་རེད། ད་ལྟ་སད་པའི་གནས་སྐབས་སུ་རང་ཉིད་ཀྱི་དེ་ནས་འོད་གསལ་ལ་ཕར་མཉམ་པར་བཞག་རྒྱུ་དང་སྒྱུ་ལུས་ལ་ཚུར་ལྡང་བ་དེ་འདྲ་གི་འཇུག་ལྡང་ཟེར་འདུག་རྒྱུ་དེ་དང་། རྨི་ལམ་གྱི་གནས་སྐབས་སུ་གཉིད་འོད་གསལ་ལ་མཉམ་པར་བཞག་རྒྱུ་དང་དེ་ལས་དེ་ནས་སྒྱུ་ལུས་ལྷ་སྐུ་ལ་ཚུར་ལྡང་རྒྱུ་དེ་ཚོ་ཐམས་ཅད་དེ་སང་ཉིན་བར་དོ་གི་སྐབས་སུ་དེ་ག་རང་ཉམས་ལེན་བྱེད་རྒྱུ་དེ་ལ་དེ་ནས་བར་དོའི་གདམས་ངག་རྫོགས་ལ་རེད་གསུང་བ་རེད། ནཱ་རོ་པས་རྨི་ལམ་དུས་ཀྱི་ཉམས་མྱོང་དེ་བར་དོའི་སེམས་དང་བསྲེ་དགོས་ཏེ། རྨི་ལམ་བར་དོ་བསྲེ་འཕོས་ནས། མིང་ཡང་བར་དོའི་གདམས་ངག་ཟེར་ཞེས་སོ། འོ་ད་དེ་གསུང་བ་རེད་ད། ད་རང་གི་རྨི་ལམ་གྱི་དུས་ཀྱི་ཉམས་མྱོང་ག་རེ་ཡོད་ན་དེ་གི་ཉམས་མྱོང་དེ་དང་ནི་བར་དོ་གི་ཉམས་ལེན་དེ་གཉིས་བསྲེ་དགོས་ཀྱི་རེད་ཟེར། ད་བསྲེ་ཟེར་ན། ད་ལྟ་ངེད་ཀྱི་མ་གཉིད་པའི་གནས་སྐབས་སུ་གཉིད་ཀྱི་སྟོང་པ་བཞི་རིམ་པ་བཞིན་དུ་ངོས་བཟུང་། དེ་ནས་སྟོང་པ་བཞི་པ་འོད་གསལ་ལ་མཉམ་པར་བཞག་དེ་ལས་ཚུར་དེ་ནས་རླུང་སེམས་ཙམ་ལས་གྲུབ་པའི་ལྷ་སྐུ་ལ་ལྡང་ཐུབ་པ་ཡིན་ན། དེ་ནས་གཉིད་ཀྱི་སྐབས་ཀྱི་དེ་འདྲའི་ཉམས་ལེན་དེ་གི་ཉམས་མྱོང་ཅིག་ཡོད་རེད་བ་དེ། ཉམས་མྱོང་དེ་ཁུར་དེ་ནས་དེ་ནས་སང་ཉིན་ཤི་བའི་གནས་སྐབས་སུ་ཡང་ན་དེ་ནས་འཆི་བ་གི་ད་ལྟ་སྟོང་པ་བཞི་དེ་རིམ་པ་བཞིན་དུ་ངོས་བཟུང་། དེ་ནས་འོད་གསལ་ལ་མཉམ་པར་བཞག་དེ་ནས་དེ་ལས་ཚུར་བར་དོ་ལ་དེ་ནས་རླུང་སེམས་ཙམ་ལས་གྲུབ་པའི་ལྷ་སྐུ་ལ་ལྡང་དགོས་ཀྱི་རེད་ཟེར་རེད། ད་གང་ལྟར་གཅིག་པ་རེད་དེ་ཡོད་རེད། ཁོ་གཉིས་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་དེ་ཡོད་དུས། དེ་ནས་གཉིད་ཀྱི་སྐབས་སུ་ག་འདྲ་ཟེར་ན་དེ་ནས་སྟོང་པ་བཞི་འོད་གསལ་དང་། སྟོང་པ་བཞི་ངོས་བཟུང་། དེ་ནས་འོད་གསལ་ལ་མཉམ་པར་བཞག་དེ་ལས་ཚུར་སྒྱུ་ལུས་ལྷ་སྐུ་ལ་ལྡང་གི་ཡོད་རེད་བ། ད་དེ་ག་འདྲ་ཟེར་ན་ལྡང་གི་ཡོད་ན་དེ་ནས་བར་དོ་གི་སྐབས་སུ་དེ་ག་རང་ཟེར་རེད་ཟེར། དེ་ཟེར་བ་ཡིན་ན་དེ་ལ་དེ་ནས་རྨི་ལམ་བར་དོ་བསྲེ་འཕོས་ནས། མིང་ཡང་བར་དོའི་གདམས་ངག་ཟེར་ཟེར། ད་བསྲེ་འཕོ་ཟེར་གྱི་དེ་དེ་ལ་རྫོགས་ལ་རེད་ཟེར། དེ་ལ་བར་དོ་འཛིན་པའི་གང་ཟག་རབ་ནི་རིམ་པ་གཉིས་ཀྱི་རྟོགས་པའང་མཐའ་དག་ཐོབ་པ་དོན་གྱི་འོད་གསལ་སྐྱེས་ནུས་ཤིང་སྒྱུ་མའི་སྐུ་དངོས་འགྲུབ་ལ་ཉེ་བ་ཞིག་དགོས་ལ། དེས་ནི་འཆི་བ་འོད་གསལ་དོན་གྱི་འོད་གསལ་དུ་བྱས་ནས་གཞན་ལ་བར་དོ་འཆར་བའི་དོན་ལ་སློབ་པའི་ཟུང་འཇུག་གི་སྐུ་རུ་ལངས་ཏེ་འོད་གསལ་དུ་འཇུག་ལྡང་ཟིན་ནས་རྟེན་དེ་ཉིད་ལ་མི་སློབ་པའི་ཟུང་འཇུག་མངོན་དུ་བྱེད་པ་སྟེ། ད་དེ་བར་དོ་འཛིན་པའི་གི་གང་ཟག་གསུངས་དེ་ནི་དེ་ནས་བར་དོ་གི་སྐབས་སུ་དེ་ནས་ཉམས་ལེན་འདི་འདྲ་ཅིག་ལ་བརྟེན་དགོས་མཁན་གྱི་གང་ཟག་དེ་ལ་བར་དོ་འཛིན་པའི་གང་ཟག་ཟེར་གི་རེད། དེ་ཡིན་དུས་སྤྱིར་བཏང་དེ་ནས་ད་གསང་སྔགས་ཀྱི་ཉམས་ལེན་ཟེར་མཁན་གྱི་གང་ཟག་ཅིག་ཡིན་ན། དེ་ནས་བར་དོ་འཛིན་དགོས་མཁན་གྱི་ཡིན་པའི་ཁྱབ་པ་ཡོད་རེད་ཟེར་དུས་ཡོད་མ་རེད་ཟེར་རེད། ད་དེ་གི་མཚན་གཞི་བཞག་ན་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་རེད། ད་དེ་ག་འདྲ་ཅིག་ཡིན་གྱི་ཡོད་རེད་ཟེར་ན་ཚེ་འདི་གི་སྟེང་གི་དེ་ནས་དཔེར་ན་དེ་ནས་གཏུམ་མོ་གི་ཉམས་ལེན་ཡིན་ན་འདྲ། དེ་ནས་ཡང་ན་དེ་ནས་ད་དབེན་པ་གསུམ་གྱི་ཉམས་ལེན་ཡིན་ན་འདྲ། དེ་འདྲ་ཅིག་ཟེར་དེ་ན་དེ་ནས་ཕ་རྒྱུད་ཀྱི་དབེན་གསུམ་གྱི་ཉམས་ལེན་ཡིན་ན་འདྲ། མ་རྒྱུད་ཀྱི་དེ་ནས་གཏུམ་མོ་གི་ཉམས་ལེན་ཡིན་ན་འདྲ། དེ་འདྲ་གི་ཉམས་ལེན་དེ་ལ་བརྟེན་དེ་ནི། དེ་ནས་དགའ་བ་བཞི་པ་ལྷན་ཅིག་སྐྱེས་དགའ་དཔེ་ཡི་འོད་གསལ་མངོན་དུ་ཟེར། ཡང་ན་དེ་ནས་ཕ་རྒྱུད་ཀྱི་སྐད་ཆ་ལྟར་དུ་བཤད་པ་ཡིན་ན་དེ་ནས་ཕ་རྒྱུད་ཀྱི་ལུགས་ཀྱི་དེ་ནས་སེམས་དབེན་མཐར་ཐུག་ཟེར་གྱི་ཅིག་འདུག་བ། དེ་འདྲ་ཅིག་མངོན་དུ་ཟེར་དགོས་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་དུས་ཐོག་མར་རླུང་སེམས་ལས་སུ་རུང་། རླུང་སེམས་ལས་སུ་རུང་དེ་ནི། དེ་ནས་ད་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བ་ཙམ་དུ་མ་ཟད་རླུང་སྙིང་གི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་གི་སྟོང་པ་བཞི་པ་འོད་གསལ་མངོན་དུ་ཟེར་དགོས་ཡོད་རེད། ད་ང་གི་ཕ་རྒྱུད་ཀྱི་སྐད་ཆ་བཤད་པ་ཡིན་ན། སྟོང་པ་བཞི་པ་འོད་གསལ་མངོན་དུ་ཟེར། མ་རྒྱུད་ཀྱི་བཤད་སྟངས་ཟེར་བ་ཡིན་ན་དེ་ནི་རྩ་རླུང་ཐིག་གསུམ་ལས་སུ་རུང་། ལས་སུ་རུང་དེ་ནི་དེ་ནི་ད་དབུ་མའི་ནང་དུ་གཏུམ་མོ་འབར། གཏུམ་མོ་འབར་བ་ལ་བརྟེན་ནས་དེ་ནས་ད་ཁམས་ཞུ། ཁམས་ཞུ་བ་གི་དགའ་བ་བཞི་དེ་རྩ་འཁོར་ལ་རིམ་པ་བཞིན་དུ་བབས་དེ་ནས་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་ཟེར་དེ་ནི་དེ་ནས་དགའ་བཞི་རིམ་པ་བཞིན་དུ་ངོས་བཟུང་། དགའ་བཞི་ངོས་བཟུང་དེ་ནི་དེ་ནས་དགའ་བ་བཞི་པ་ལྷན་ཅིག་སྐྱེས་དགའ་དེ་དཔེ་ཡི་འོད་གསལ་མཐར་ཐུག་ཏུ་སྐྱེས། དེ་འདྲ་སྐྱེས་ཟིན་པའི་གང་ཟག་ཅིག་གིས་ད་ག་རེ་དགོས་རེད་ཟེར་དུས་དེ་འདྲ་གི་དེ་ནས་དཔེ་ཡི་འོད་གསལ་དེ་གི་ལས་ཚུར་དེ་ནས་ད་ཅིག་ག་རེ་ཟེར་དགོས་རེད། རྒྱུ་ལ་རྒྱུ་མཐུན་པའི་སྐོར་ལ་ལྡང་དེ་ནས་དེ་འདྲ་ཟེར་ན་དཔེ་ཡི་འོད་གསལ་མཐར་ཐུག་ལ་འཇུག་ལྡང་ཟེར་ཐུབ་མི་ཅིག་དགོས་ཀྱི་ཡོད་རེད་ད། དཔེ་ཡི་འོད་གསལ་མཐར་ཐུག་ལ་འཇུག་ལྡང་ཟེར་ཐུབ་མི། ཡང་ན་དེ་ནས་གཏུམ་མོ་གི་སྐད་ཆ་བཤད་པ་ཡིན་ན་དཔེ་ཡི་ལྷན་སྐྱེས་ཀྱི་སྟེང་དུ་འཇུག་ལྡང་ཟེར་ཐུབ་མི་གང་ཟག་ཅིག་དེ་འདྲའི་གང་ཟག་ཅིག་གིས་ད་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ་ད་སྤྱོད་པ་སྤྱད་དགོས་ཀྱི་ཡོད་རེད། གསང་སྔགས་ཀྱི་སྤྱོད་པ་སྤྱད་དེ་ནི་དེ་ནི་གཞན་ལུས་ལས་ཀྱི་ཕྱག་རྒྱ་ལ་བརྟེན། གཞན་ལུས་ལས་ཀྱི་ཕྱག་རྒྱ་ལ་བརྟེན་དེ་ནི་གཞན་ལུས་ལས་ཀྱི་ཕྱག་རྒྱ་གི་དེ་ནི་ད་གཞན་ལུས་ལས་ཀྱི་ཕྱག་རྒྱའི་དྲང་པོ་དེ་ནི་དགའ་བ་བཞིའི་ཡེ་ཤེས་རིམ་པ་བཞིན་དུ་ངོས་བཟུང་ཞིང་མཉམ་པར་བཞག་དེ་ནི་དགའ་བ་བཞི་པ་དེ་ནི་ལྷན་ཅིག་སྐྱེས་དགའ་དེ། དོན་གྱི་འོད་གསལ་གྱི་ངོ་བོ་ལ་སྐྱེས། དོན་གྱི་འོད་གསལ་གྱི་ངོ་བོ་ལ་སྐྱེས་དེ་ནི། དེ་ལས་ཚུར་སྒྱུ་ལུས་དངོས་ལ་དོར་ཁོང་ལ་ལྡང་འགྲོ་གི་རེད། ད་སློབ་པའི་ཟུང་འཇུག་གི་སྐུ་ལ་ལྡང་། སློབ་པའི་ཟུང་འཇུག་གི་སྐུ་ལ་ལྡང་དེ་ནི་ད་ལྟ་ངེད་ཀྱི་རགས་པ་གི་ལུས་འདི་ལས། དེ་ནི་ཤིན་ཏུ་ཕྲ་བ་རླུང་སེམས་ཙམ་གྱིས་གྲུབ་པ་གི་ལུས་སྒྱུ་མ་གི་སྐུ་དེ་ལོགས་སུ་ཟད། ལོགས་སུ་ཟད་དེ་ནི་དེ་ལས་སླར་ཡང་དེ་ནི་དེ་འདྲ་གི་ལྷ་སྐུ་དེ་ཉིད་རིག་འཛིན་དང་རྗེས་གཞག་གི་སྒོ་ནས་འོད་གསལ་དུ་བསྡུ་བ་དང་། དེ་ལས་ཚུར་ལྡང་བ་ལ་སོགས་པ་དེ་འདྲ་ཟད་དེ་ནི། དེ་ནས་ད་འདི་ན་འདི་གི་ད་སྒྲིབ་པ་ལྷག་མ་ཐམས་ཅད་སྦྱངས། སྒྲིབ་པ་ལྷག་མ་ཐམས་ཅད་སྦྱངས་དེ་ནི་མཐར་དེ་ནི་སློབ་པའི་ཟུང་འཇུག་གི་སྐུ། སྐུ་དེ་ལས་སླར་ཡང་དེ་ནི་གཞན་ལུས་ལས་ཀྱི་ཕྱག་རྒྱ་ལ་བརྟེན་ནས། དེ་ནས་ད་ལྟ་འདི་གི་ད་འོད་གསལ་མཐར་ཐུག་ཟེར་དགོས་ན་འདྲ། མཐར་ཐུག་གི་འོད་གསལ་ཟེར་དགོས་ན་འདྲ། མདོར་ན་འབྲས་བུའི་འོད་གསལ་ཟེར་དགོས་ན་འདྲ། དེ་སྐྱེས་དེ་ནི་དེ་ལས་དེ་ནི་ད་སྐུ་དང་ཡེ་ཤེས་ཀྱི་རོལ་པ་འབྱམས་སུ་ཀླས་པ་སྐྱེས་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་དེ་རུ་སོགས་གྲུབ་དེ་ནི་སངས་རྒྱས་འགྲོ་གི་ཡོད་རེད། དེ་འདྲ་སངས་རྒྱས་ཟིན་པའི་གང་ཟག་ཅིག་གིས། དེ་ནི་བར་དོ་གི་གདམས་ངག་འདི་ལ་བརྟེན་དགོས་ཀྱི་མ་རེད་གསུངས་རེད། དེ་གཅིག་རེད། དེ་ཡིན་དུས་དེ་འདྲ་ཡིན་ག་ཡིན་ན་དེ་ནི་ད་འདི་ནི་བར་དོ་འཛིན་པའི་གང་ཟག་མ་རེད། དེ་གཅིག་རེད། ད་རིམ་པ་གཅིག་དེ་རིམ་པ་གཉིས་པ་དེ་ག་རེ་རེད་ཟེར་དུས་ད་འདི་ན། འདི་ནས་ད་རུང་མ་ཤེས་པ་གི་དོན་དག་ཅིག་ད་རུང་ག་རེ་རྫོགས་དགོས་འདུག་ཟེར་ན་ད། ཚེ་འདི་གི་སྟེང་གི་དེ་ནས་ད། ག་རེ་དགོས་ཀྱི་འདུག་ཟེར་ན་ད་སློབ་པའི་ཟུང་འཇུག་གི་སྐུ་མངོན་དུ་ཟད། སློབ་པའི་ཟུང་འཇུག་གི་སྐུ་མངོན་དུ་ཟད་དེ་ནས་དེ་ནས་མི་སློབ་ཟུང་འཇུག་གི་སྐུ་མངོན་དུ་ཟད་པར་འགྱུར་བ་གི་གང་ཟག་དེ་ཉིད་ཀྱི། དེ་ནས་ད་འཆི་བ་གི་འོད་གསལ་དེ། འཆི་བའི་འོད་གསལ་དེ་དེ་ནས་ད་དོན་གྱི་ཆོས་སྐུ་ཟེར་དགོས་ན་འདྲ། འབྲས་བུ་ཆོས་སྐུའི་ངོ་བོ་ལ་སྐྱེས་དེ་ནི། དེ་ནས་དེ་ལས་མངོན་པར་རྫོགས་པར་སངས་རྒྱས་འགྲོ་མི་གི་གང་ཟག་གཅིག་ཡོད་པ་རེད། དེ་ཚོ་དེ་འདི་ན་མ་བཤད་པ་འདྲ་ཅིག་ཡིན་ས་རེད་བ། ད་དེ་གཉིས་ཀ་མི་ནུས་པའི་གང་ཟག་གཞིར་བཟུང་གི་སྒོ་ནས་ད་བར་དོ་འཛིན་པའི་གང་ཟག་རབ་ཅིག་ཡིན་ན་ཟེར། རིམ་པ་གཉིས་ཀྱི་རྟོགས་པ་མཐའ་དག་ཐོབ་པ་དོན་གྱི་འོད་གསལ་སྐད་ཅིག་གི་སྒྱུ་མའི་སྐུ་མངོན་གྲུབ་ལ་ཉེ་བ་ཞིག་དགོས་རེད་ཟེར། ད་འདི་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར། དེ་སྤྱིར་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་སྟོང་པ་བཞི་པ་འོད་གསལ་ངོས་ཟིན་པ་ཙམ་དུ་མ་ཟད། དེ་ནས་རླུང་སྙིང་གི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་གི་དཔེ་ཡེ་ཤེས་མཐར་ཐུག་མངོན་དུ་ཟེར། དེ་ལས་ལྡང་བའི་གི་དེ་ནས་སྒྱུ་ལུས་རྗེས་མཐུན་པ། ད་ལྟ་ངེད་ཀྱི་རླུང་སེམས་ཙམ་ལས་གྲུབ་པའི་གི་ལྷ་སྐུ་ལ་འཇུག་ལྡང་ཟེར་ཐུབ་ཀྱི་ཡོད་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་འདི་གི་དེ་ནས་ད་ག་འདྲ་ཅིག་རེད་དེ་ཡོད་རེད་ཟེར་དུས་དེ་ལ་ད་འདི་གང་ཟག་འདི་གི་ད་སྤྱོད་པ་ཟད་རྒྱུ་མ་རག་པ་ཅིག་དགོས་ཀྱི་ཡོད་རེད། ད་ཚེ་འདི་གི་སྟེང་གི་དེ་ནས་གཞན་ལུས་ལས་ཀྱི་ཕྱག་རྒྱ་ལ་བརྟེན་པའི་གི་སྤྱོད་པ་ཟད་རྒྱུ་མི་རག་མ། དེ་འདྲ་གི་གང་ཟག་ཅིག་དགོས་ཀྱི་ཡོད་རེད་གསུངས་པ་རེད། ད་དེ་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་དཔེ་ཡི་འོད་གསལ་སམ་ཡང་ན་དཔེ་ཡི་ལྷན་སྐྱེས་མཐར་ཐུག་མངོན་དུ་བྱེད་བཞིན་པའི་གང་ཟག་དེ་གི་ད་དོན་གྱི་འོད་གསལ་དེ་མངོན་དུ་བྱེད་པ་ལ། ཡང་ན་དེ་ནས་སྤྱོད་པ་སྤྱད་དེ་ནས་སྤྱོད་པ་ལ་བརྟེན་ཏེ་ནས་དོན་གྱི་འོད་གསལ་མངོན་དུ་བྱེད་དགོས་ཀྱི་ཡོད་པ་རེད། ཡང་ན་དེ་ནས་སྤྱོད་པ་དེ་གི་ཚབ་ལ། སྤྱོད་པ་སྤྱད་པའི་ཚབ་ལ་འཆི་བ་ལམ་དུ་བྱས་ཏེ་ནས་དེ་ནས་འཆི་བའི་སྐབས་ཀྱི་རླུང་དབུ་མ་ལ་བསྡུ་བ་གི་དེ་ནས་འཆི་བ་གི་སྟོབས་ཀྱིས་རླུང་དབུ་མར་བསྡུ་བ་གི་རིམ་པ་ཅིག་ཡོད་རེད་བ། དེ་གི་དེ་ནས་སྤྱོད་པའི་གོ་བཅད་དེ་ནས་ད་སྤྱོད་པ་ཟད་པའི་གོ་བཅད་དེ་ནས་དེ་ཉིད་ལམ་དུ་བྱས་པའི་སྒོ་ནས་དེ་ནས་འཆི་བ་འོད་གསལ་དེ་དོན་གྱི་འོད་གསལ་དུ་སྐྱེས་འགྲོ་མཁན་ཅིག་ཡོད་རེད་གསུངས་པ་རེད། དེ་འདྲ་ཅིག་གསུངས་པ་རེད། དེ་འདྲ་ཡིན་དུས་འདིའི་གང་ཟག་འདི་ད་སྒྱུ་ལུས་མ་གྲུབ་པ་ཅིག་དགོས་གསུངས་པ་རེད། སྒྱུ་ལུས་དངོས་མ་གྲུབ་པ་གསུངས་འདུག་ད་འགྲུབ་ལ་ཉེ་བ་ཅིག་སྒྱུ་ལུས་དངོས་མ་གྲུབ་པ་དགོས་ཀྱི་རྒྱུ་མཚན་ག་རེ་རེད་གསུངས་འདུག་དེ་ལ་ད་སྒྱུ་ལུས་དངོས་གྲུབ་ཟིན་པའི་གང་ཟག་ཅིག་ཡིན་པ་ཡིན་ན་ད་དེ་གི་ངེས་པར་ཅན་དུ་སྤྱོད་པ་སྤྱད་ཀྱི་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་སྒྱུ་ལུས་གྲུབ་པའི་གང་ཟག་ཅིག་ཡིན་པ་ཡིན་ན་སྤྱོད་པ་སྤྱད་པར་བྱེད་པའི་གི་དེ་ནས་ཆ་རྐྱེན་ཟེར་དགོས་ན་འདྲ་མཐུན་རྐྱེན་མ་ཚང་བ་མེད་པ་ཅིག་ཏུ་རོགས་ཟེར་ན་ཁོ་རང་ལ་ཡོང་གི་རེད། སྒྱུ་མའི་གི་ལུས་དངོས་མ་གྲུབ་པ་དཔེ་འོད་གསལ་མངོན་དུ་བྱས་ཡོད་པ་དེ་འདྲ་ཅིག་དགོས་ཀྱི་རེད་ཟེར། ད་དེའི་གང་ཟག་དེ་གི་ད་ཚེ་འདི་གི་སྟེང་གི་སྤྱོད་པ་སྤྱད་དགོས་ཀྱི་ཡོད་ན་ད་རང་དེ་ནས་ནད་པ་ཡིན་རྒྱུ་མཛད་སོང་ནི་འདྲ་འདྲ། ཡང་མིན་ན་ཤིན་ཏུ་རྒས་ཤིང་འཁོགས་པ་མཛད་སོང་ནི་འདྲ་འདྲ། ཡང་མིན་ན་དེ་ནས་ད་དཔེ་འོད་གསལ་མཐར་ཐུག་མངོན་དུ་བྱས་དེ་ནས་སྤྱོད་པ་སྤྱད་ལོང་མ་བཟུང་བ་དེ་ནས་ད་ཤི་འགྲོ་དགོས་ཀྱི་མཛད་སོང་ནི་འདྲ་འདྲ། དེ་འདྲ་འདྲ་མི་འདྲ་ཅིག་གི་སྟེང་ནས་མདོར་ན་དེ་ནས་དཔེ་འོད་གསལ་དེ་མངོན་དུ་བྱས་དེ་ནས་ད་སྤྱོད་པ་སྤྱད་ལོང་མ་བཟུང་ན་ཟེར། དེས་ན་འཆི་བ་འོད་གསལ་དོན་གྱི་འོད་གསལ་དུ་སྐྱེས་ནས་གསུངས་དུས་ད་ཤི་བ་གི་སྐབས་སུ་རླུང་དབུ་མ་ལ་ཁོ་འཆི་བའི་སྟོབས་ཀྱིས་རླུང་དབུ་མ་ལ་བསྡུ་འགྲོ་གི་ཡོད་རེད་བ། བསྡུ་འགྲོ་གི་ཡོད་དུས་དེ་ལ་དེའི་འཆི་བ་གི་སྐབས་ཀྱི་ད་སྟོང་པ་བཞི་པོ་དེ་རིམ་པ་བཞིན་དུ་ངོས་བཟུང་། དེ་ནས་སྟོང་པ་བཞི་པ་འོད་གསལ་དེ་དོན་གྱི་འོད་གསལ་དུ་མངོན་དུ་བྱེད་དགོས་ཡོད། ད་འདི་དོན་གྱི་འོད་གསལ་ཟེར་ན་དེ་ནི་མཐོང་ལམ་རེད་བ། འདི་གི་ད་ས་ལམ་གྱི་དབང་དུ་བྱས་པ་ཡིན་ན་དེ་ནི་དོན་གྱི་འོད་གསལ་དེ་མཐོང་ལམ་རེད་དེ། དཔེ་ཡི་འོད་གསལ་ཟེར་ན་སྦྱོར་ལམ་གྱི་རྟོགས་པ་རེད་དེ་ཡོད་རེད་བ། དེ་ནི་དོན་གྱི་འོད་གསལ་དུ་ཅི། གཞན་ལ་བར་དོ་འཆར་བའི་དོགས་ལ་ཟེར། ད་གཞན་དག་ཐམས་ཅད་ལ་དེ་ནི་འཆི་བ་འོད་གསལ་དེ་ཤར་གྱི་ཡོད་རེད་བ། དེའི་གི་ཚབ་ལ་འདི་ལ་དེ་ནི་འཆི་བ་འོད་གསལ་དེ་དོན་གྱི་འོད་གསལ་དུ་སྐྱེས་བཞག་པ་རེད། དེ་ནས་གང་ཟག་ཕལ་བ་ཐམས་ཅད་ལ་དེ་ལས་ཚུར་དེ་ནས་བར་དོ་ཤར་ཡོང་མ་རེད་ནས་བར་དོ་ཤར་བ་གི་དོགས་ལ་སློབ་པའི་ཟུང་འཇུག་གི་སྐུ་རུ་ལངས་ཏེ་ཟེར། ད་དོན་གྱི་འོད་གསལ་མངོན་དུ་བྱས་ཟིན་པའི་གང་ཟག་དེ་གི་ད་ག་རེ་ཡོང་གི་ཡོད་རེད་ཟེར་དུས་འོད་གསལ་གྱི་བཞོན་པར་གྱུར་པ་རླུང་འོད་ཟེར་ལྔ་པ་དང་། དེ་ནས་འོད་གསལ་གཉིས་ཀྱིས་གྲུབ་པའི་གི་སྐུ་དེ་ལ་དེ་ནས་ད་འདི་གི་སློབ་པའི་ཟུང་འཇུག་གི་སྐུ་ཟེར། ཟུང་འཇུག་གི་སྐུ་ཟེར་གི་ཡོད་རེད་ད། འོད་གསལ་དང་ནི་འོད་གསལ་གྱི་བཞོན་པར་གྱུར་པ་རླུང་གིས་གྲུབ་པའི་གི་དེ་ནས་རླུང་སེམས་ཙམ་ལས་གྲུབ་པའི་གི་སྐུ་དེ་ལ་ཟུང་འཇུག་གི་སྐུ་ཟེར་གི་ཡོད་རེད། དེ་འདྲ་གི་སྐུ་རུ་ལངས་ཏེ། ད་དེ་ནས་སློབ་པའི་ཟུང་འཇུག་གི་སྐུ་རུ་བཞེངས་ཚར་དུས་དེ་ནས་འོད་གསལ་དུ་མར་འཇུག་ད་དེ་ནས་ཡང་དེ་ནས་ད་རིག་འཛིན་དང་རྗེས་གཞིག་གི་ཉམས་ལེན་ལ་བརྟེན་ཏེ་ནི་དེ་ནས་འོད་གསལ་དུ་ད་སྐུ་དེ་སློབ་པའི་ཟུང་འཇུག་གི་སྐུ་དེ་འོད་གསལ་དུ་ཕར་བསྡུ་བ་དང་ཡང་དེ་ལས་ལྷ་སྐུ་སྒྱུ་མ་ལྟར་དུ་ཚུར་ལྡང་བ་ལ་སོགས་པ་འཇུག་ལྡང་ཟེར་ནི། ད་དེ་འཇུག་ལྡང་ཅི་ལ་ཟེར་ན་དགོས་ཀྱི་ཡོད་རེད་ཟེར་ན་ད་ད་རུང་དེ་གི་སྒྲུབ་པ་ལྷག་མ་དང་བཅས་པ་དེ་འདྲ་ཟེར་ན་ཡོད་དེ་ཡོད་རེད་བ། ད་འདི་གི་ད་ར་སློབ་པ་རེད་འདུག་འདི་གི་སློབ་པའི་ཟུང་འཇུག་ཟེར། དེ་ནས་ད་མཐར་དེ་ནས་རྟེན་དེ་གི་སྟེང་ནས་མི་སློབ་ཟུང་འཇུག་མངོན་དུ་བྱེད་པ་སྟེ་ཟེར། དེ་ནི་བཀའ་པོད་ལས། སྣང་བ་ཐིམ་དང་རྟོག་པ་ཐིམ་རགས་པ་ཐིམ་དང་ཕྲ་བ་ཐིམ་ཐིམ་པའི་རྗེས་ལ་གོམས་པ་དང་རང་བཞིན་གྱིས་ནི་འོད་གསལ་འབྱུང་ཟེར། དེ་རེད། ད་འདིའི་དོན་དག་དེ་དེ་ཉིད་ཀྱི་འཆི་བ་གི་རིམ་པ་བཤད་ཡོང་དུས་ཡང་ན་འདིའི་གི་དོན་དག་དེ་ཆ་ཚང་གི་གོང་དུ་ཞུས་ཡོད། དེའི་རྗེས་སུ་ཟུང་འཇུག་གི་སློབ་པ་དང་ནི་མི་སློབ་གཉིས་མི་སློབ་པར་གྱུར་ཙ་ན་འབྲས་བུ་ཐོབ་ཅེས་བསྟན་པ་ཡིན། དེའི་རྗེས་སུ་དེ་ནི་ཟུང་འཇུག་གི་སྐུ་གྲུབ། དེ་ལ་ཡང་ན་ཟུང་འཇུག་གི་སྐུ་དེ་ལ་དང་པོ་སློབ་པའི་ཟུང་འཇུག་གི་སྐུ་དང་དེ་ནས་རིམ་པ་བཞིན་དུ་ད་འོད་གསལ་ལ་འཇུག་ལྡང་ཟེར་དེ་ནི་མི་སློབ་པའི་སྐུ་མངོན་དུ་བྱེད་ཀ་རེད་ཟེར། ད་ནམ་མི་སློབ་པའི་སྐུ་དེ་མངོན་དུ་བྱེད་པ་ཡིན་ན་དེ་དུས་འབྲས་བུ་ཐོབ་ཟེར་ནས་བཤད་པ་རེད་གསུངས་པ། ད་དེ་བར་དོ་འཛིན་པའི་གང་ཟག་ར། དེ་ནས་གང་ཟག་འབྲིང་ནི་བསྐྱེད་རིམ་མཐར་ཕྱིན་གྱི་རྫོགས་རིམ་ལ་མྱོང་བ་ཐོབ་པ་སེམས་གཉིས་སུ་སྟོང་པ་བཞི་ཅེས་པའི་འོད་གསལ་ལས་སྒྱུ་མ་ལྟ་བུ་ལྷ་སྐུ་ལྡང་བ་ལ་བྱང་བ་ཞིག་དགོས་ལ་ཟེར། འོ་དེ་རེད། ད་གང་ཟག་འབྲིང་འབྲིང་ཁ་བསྐྱེད་རིམ། བསྐྱེད་རིམ་མཐར་ཕྱིན། བསྐྱེད་རིམ་མཐར་ཕྱིན་ནི་རྫོགས་རིམ་ལ་མྱོང་བ་ཐོབ། རྫོགས་རིམ་ལ་མྱོང་བ་ཐོབ་དེ་ནི་སྤྱིར་ད་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱེད་པ་ཙམ་ཞིག་ཡོད་དགོས་ཀྱི་འདུག་བ། ཡིན་ན་ཡང་དེ་ནི་རླུང་སྙིང་གི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་བྱེད་པའི་གི་སྟོང་པ་བཞི་པོ་འོད་གསལ་སྐྱེ་མ་ནུས་པ། རླུང་ཞུགས་གནས་ཐིམ་གསུམ་བྱེད་པའི་གི་དེ་ནི་སྟོང་པ་བཞི་ངོས་ཟིན་བསྡད་པ་དེ་འདྲ་ཅིག་གང་ཟག་ཅིག་གིས་ཟེར། དེ་ནས་སད་པའི་གནས་སྐབས་ཀྱི་རྨི་ལམ། སད་པའི་གནས་སྐབས་དང་རྨི་ལམ་གྱི་གནས་སྐབས་གཉིས་ཀ་ལ་སྟོང་པ་བཞི་ཅེས་པའི་འོད་གསལ་ལས། སྟོང་པ་བཞི་རིམ་པ་བཞིན་དུ་དེ་ནས་ངོས་བཟུང་། དེ་ལས་སྟོང་པ་བཞི་པ་འོད་གསལ་གྱི་ངང་ནས་ སྒྱུ་མ་ལྟ་བུ་ལྷ་སྐུ་ལ་ཚུར་ལྡང་ཐུབ་པ། སྐུ་གསུམ་འདི་སྒྱུ་མ་ལྟ་བུ་ལྷ་སྐུ་ལ་ལྡང་ཟེར་གི་ཡོད་རེད་མ་གཏོགས་སྒྱུ་ལུས་ལ་ལྡང་ཟེར་གི་ཡོད་མ་རེད། སྒྱུ་ལུས་ཀྱི་ལྷ་སྐུ་དེ་ཡིན་པ་ལ་དེ་ནི་ད་ལྟ་གི་འོད་གསལ་དོན་གྱི་འོད་གསལ་ལ་ཚུར་ལྡང་དགོས་ཀྱི་འདུག་བ། ད་འདི་གི་སྒྱུ་ལུས་ལྷ་སྐུ་ཡིན་དགོས་ལ་མ་རེད་དེ། སྒྱུ་མ་ལྟ་བུ་ལྷ་སྐུ་ལ་ཚུར་དུ་རུ་ཟེར་ན་ལྡང་ཐུབ་ཀྱི་ཡོད་རེད་ཟེར། ད་དེ་སྒྱུ་ལུས་དངོས་མ་རེད། དེ་ནས་འཆི་བ་འོད་གསལ་ལ་ཅི་ནུས་སུ་མཉམ་པར་འཇོག་ཅིང་། ད་འདི་ཁོ་རང་གསོན་པོའི་གནས་སྐབས་སུ་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་གི་སྟོང་པ་བཞི་པ་འོད་གསལ་ངོས་བཟུང་དུ་ཡོད་མ་རེད་ནི། ད་དེ་ཡིན་དུས་ཁོ་རང་གིས་ཀྱང་ནི་ད་ཤི་བའི་གནས་སྐབས་སུ་རིམ་པ་བཞིན་དུ་ཐིམ་རིམ་དུ་སོང་ངོས་བཟུང་། དེ་ནས་སྟོང་པ་བཞི་པ་འོད་གསལ་ངོས་བཟུང་། སྟོང་པ་བཞི་པ་འོད་གསལ་ངོ་ཤེས་པར་ཟེར་ནས་དེ་ལ་ཅི་ནུས་སུ་མཉམ་པར་བཞག་ཅི་ནུས་སུ་མཉམ་པར་བཞག་ཚར་དུས་ད་དེ་གི་འོད་གསལ་དེ་ལས་ཚུར། དེ་ནས་དེ་ན་སྒྱུ་ལུས་སུ་ལྡང་ཐུབ་ཀྱི་ཡོད་མ་རེད་བ། འདི་གི་སྒྱུ་ལུས་སུ་ལྡང་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་དེ་གི་བར་དོ་ཚུར་ཤར་འོང་ནི་མ་རེད་ནི། བར་དོ་ཤར་འོང་དུས་དེ་ལ། དེ་ནས་སྔར་གྱི་རང་ཉིད་ཀྱི་ད་སད་པ་དང་རྨི་ལམ་གྱི་སྐབས་ཀྱི་སྦྱང་བའི་སྟོབས་དེ་དང་ནི་དེ་ནང་བཞིན་ཅན་གྱི་མ་ཤི་བའི་གནས་སྐབས་སུ་ཡང་ན་དེ་ནས་མ་ཤི་བའི་གི་མ་སྔ་རིམ་དེ་ནས་སྟོང་པ་བཞི་པ་འོད་གསལ་ངོས་བཟུང་དེ་ནས་དེ་ལས་ང་ལྷ་སྐུ་སྒྱུ་མ་ལྟ་བུ་ལ་ལྡང་བར་བྱ་སྙམ་པའི་འདུན་པ་ཤུགས་དྲག་པོ་ཟེར་དེ་ནས་སྒོ་སོང་ཡོད་རེད་བ། དེ་ཡིན་དུས་སྦྱངས་སྟོབས་དང་ནི་འདུན་པ་གི་འཕེན་སྟོབས་གཉིས་ཀ་ལ་བརྟེན་ཏེ་ནི་བར་དོའི་སྣང་བ་ཐམས་ཅད་སྒྱུ་མ་ལྟ་བུའི་སྣང་བ་ལ་ཤར། དེ་ཡང་ནི་དེ་ནི་ལྷ་ཡི་ཏིང་འཛིན་བརྟན་པའི་ངོ་བོ་ལ་དུ་རུ་ཟེར་དེ་ནི་ད་ཚུར་དུ་རུ་ཟེར་དེ་ནི་ལམ་རྫོགས་དགོས་ན་འདྲ་དེ་ནི་སྒོམ་དེ་འདྲ་ཟེར་རེད་ཟེར། དེ་ཉིད་དེ་ནི་སླར་ཡང་འོད་གསལ་དུ་སྒྱུ་ལུས་རྗེས་མཐུན་པའི་འཇུག་ལྡང་ཟེར་ཞིང་ཟེར། ད་འདི་གི་དཔེ་འོད་གསལ་ནི་སྔོན་དུ་ཟེར་ཡོད་མ་རེད། སྤྱིར་བཏང་འོད་གསལ་རྗེས་མཐུན་པ་ཅིག་ཁོ་རང་དུ་རུ་ཟེར་ནས་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གང་ཟག་དེ་གིས་སླར་ཡང་དེ་གི་སྒྱུ་མ་ལྟ་བུའི་སྣང་བ་དེ་ཚོ་ཐམས་ཅད་དེ་དེ་ནི་བསམ་གཏན་གཉིས་པོ་གང་རུང་ལ་བརྟེན་ཏེ་ནི། ད་མ་དུ་རུ་ཟེར་དེ་ནི་འོད་གསལ་དུ་བསྡུས། འོད་གསལ་ལས་སླར་ཡང་དེ་ནི་སྒྱུ་མ་ལྟ་བུ་ལྷ་སྐུ་ལ་ཡར་ལྡང་ཟེར་དེ་ནི་འཇུག་ལྡང་ཟེར། དེ་ལྟར་འཇུག་ལྡང་ཟེར་དེ་ནི་ཐོག་མ་གི་དེ་ནི་ཞག་བདུན་ཕྲག་གཅིག་གི་རིང་ན་དེ་ལྟར་དུ་འཇུག་ལྡང་ཟེར་ཐུབ་པ་ཡིན་ན། དེ་ནི་ད་རྗེས་མ་གི་དེ་ནི་ད་སྲིད་པ་ཁེགས་པ་ལ་དེ་ནི་ཇེ་སླ་ཇེ་སླ་འགྱུར་འགྲོ་རེད་གསུངས་ནས། ད་བར་དོ་ནས་སྐྱེ་བ་ཕྱི་མ་ལ་མཚམས་སྦྱར་བ་དེ་ནི་ཁེགས་འགྲོ་རེད་གསུངས་འདུག་དེ་ཡིན་དུས་དེ་ལ་འཇུག་ལྡང་ཟེར་ཞིང་ཞག་49འི་སྲིད་པ་བཀག་ནས་ཟེར། ད་ཞག་མ་49གི་རིང་ལ་དེ་ལྟར་དུ་འཇུག་ལྡང་ཟེར་དེ་ནི་ད་སྲིད་པ་ལ་སྐྱེ་བ་འཕེན་པ་དེ་བཀག་ནས། ས་ལམ་མཐའ་དག་རྫོགས་པར་ཟེར་ཏེ་ཟེར། དེ་ལྟར་འཇུག་ལྡང་ཟེར་བ་ཡིན་ན་དེ་ནི་རིམ་པ་བཞིན་དུ་དཔེ་ཡེ་ཤེས་མངོན་དུ་ཟེར། དཔེ་ཡེ་ཤེས་མངོན་དུ་ཟེར་ནས་ཡང་སླར་ཡང་དུ་རུ་ཟེར་འཇུག་ལྡང་ཟེར་བ་ཡིན་ན་དོན་གྱི་ཡེ་ཤེས་མངོན་དུ་ཟེར། དོན་གྱི་ཡེ་ཤེས་མངོན་དུ་ཟེར་བ་ཡིན་ན་སླར་ཡང་དུ་རུ་ཟེར་དེ་ནི་ད། འདི་ན་མི་སློབ་པའི་སྐུ་མངོན་དུ་ཟེར་བ་ལ་སོགས་པ་དེ་འདྲ་ཟེར་རེད་ཟེར། གལ་སྲིད་དེ་ནི་དེ་འདྲ་མ་ཡིན་ན་ཡང་ན་དེ་ལས། ད་ས་ལམ་ཐམས་ཅད་རྫོགས་དེ་ནི་དག་པའི་ཞིང་རང་ཉིད་ཀྱི་དག་པའི་ཞིང་གང་ན་སྐྱེ་བར་འདོད་པ་དེའི་གི་སྟེང་དུ་དེ་ནི་དེ་གི་གནས་སུ་རིག་འཛིན་གྱི་དུ་རུ་ཟེར་དེ་ནི་ད་རིག་པ་འཛིན་པའི་གི་ལུས་བླངས་དེ་ནི་དེ་འདྲ་ཟེར་གྱི་རེད་གསུང་བ་རེད། དག་པའི་ཞིང་ལ་སོགས་པར་འཕོས་ནས་རྟེན་དེ་ལ་མཆོག་འགྲུབ་པ་དེ་བཀའ་པོད་ལས། ཡང་ན་སྔོན་དུ་གང་གོམས་པ་གོམས་པ་ཁྲིད་དེ་བསྒོམ་པར་བྱ། དུས་སུ་དྲན་པར་གྱུར་ནས་ནི་དང་པོ་སྲིད་པ་ཁེགས་པར་འགྱུར་རོ་ཟེར། ཡང་ན་སྔོན་དུ་གང་གོམས་པ་སོགས་ད་སད་པའི་གི་གནས་སྐབས་སུ་གོམས་པའི་གི་ལམ་གང་ཡིན་པ་དེ་གི་གོམས་པ་དེ་ཁྲིད་དེ་བསྒོམ་པར་བྱ་གསུངས་རེད། ད་སད་པའི་གནས་སྐབས་སུ་ད་ལྟ་འདི་གི་གསུང་བ་དེ་དང་སྦྱར་ཏེ་ནི་དེ་རིང་ཟེར་ནས་འདི་མར་འགྲེལ་ཡོང་ན། དང་པོ་དེ་ནི་སད་པ་དང་རྨི་ལམ་གྱི་གནས་སྐབས་སུ། སྟོང་པ་བཞི་ངོས་བཟུང་ནས་དེ་ནས་ལྷ་སྐུ་སྒྱུ་མ་ལྟ་བུ་ལ་ལྡང་བ། དེ་ལ་ཡང་ནས་ཡང་དུ་གོམས་པར་བྱས་པ་ཡིན་ན་དེ་ནི་ཤི་བའི་གནས་སྐབས་སུ་དེ་ལྟ་བུ་གི་གོམས་པ་གི་ལམ་དེ་ལ་ཁྲིད་དེ་ནི་སྒོམ་དགོས་ཀྱི་རེད་ཟེར། དེ་ནས་ད་དེ་ལྟར་བྱས་པ་ཡིན་ན་ད་འཆི་བ་གི་འོད་གསལ་དེ་ལ་ཅི་ནུས་སུ་མཉམ་པར་བཞག་དེ་ལས་ཚུར་ལྡང་དེ་ནི་དེ་ནས་ལྷ་སྐུ་སྒྱུ་མ་ལྟ་བུ་ལ་ལྡང་། དེ་ཉིད་ཀྱི་སླར་ཡང་རིག་འཛིན་གྱི་ཞིག་སྒོ་ནས་མར་སྟོང་ཉིད་ལ་བསྡུ། དེ་ནས་ཡང་དེ་ལས་ཚུར་ལྡང་། ལ་སོགས་པ་དེ་འདྲ་བྱས་དེ་ནི་དུས་སུ་དྲན་པར་གྱུར་ནས་ནི་དང་པོ་སྲིད་པ་ཁེགས་པར་འགྱུར་གསུངས། བདུན་ཕྲག་དང་པོ་གི་སྐབས་སུ་དེ་ནི་སྲིད་པ་གི་གནས་སུ་སྐྱེ་བ་དེ་ཁེགས་འགྲོ་གི་རེད་གསུངས་པ་རེད། ད་བདུན་ཕྲག་དང་པོའི་སྐབས་སུ་དེ་ནི་སྲིད་པ་ལ་སྐྱེ་བ་དེ་ཁེགས་སོང་བ་ཡིན་ན། དེ་ནས་བདུན་ཕྲག་དྲུག་གི་བར་གོང་མ་བཞིན་དུ་གོམས་ཟད་པས་49འདས་པ་ན་འཁོར་བའི་སྲིད་པ་ཁེགས་པ་ཡིན་གསུངས་འདི་ནི་ད་བདུན་ཕྲག་དང་པོའི་སྐབས་སུ་དེ་ནི་སྙིང་རུས་དང་བརྩོན་འགྲུས་ཤུགས་ཆེན་པོས་དེ་ལྟར་དུ་གོམས་པར་བྱས་པ་ཡིན་ན། དེ་ནས་སྐྱེ་བ་ཁེགས། སྐྱེ་བ་ཁེགས་པ་ཡིན་ན་དེ་ནས་ད་བདུན་ཕྲག་དྲུག་གི་བར་ལ་དེ་ནས་སྐྱེ་བ་ཁེགས་པ། སྲིད་པ་ཁེགས་པ་ལ་དེ་ནས་ཇེ་སླ་སླ་ལ་འགྲོ་གསུངས་ནས་དེ་འདྲ་ཞིག་གསུངས་འདུག་བ། དེ་འདྲ་ཟེར་ནས་འགྲོ་གི་རེད། འོད་གསལ་བ་ཡི་རྒྱང་ཟད་དེ། འོད་གསལ་བ་ནི་འཇུག་པར་འགྱུར་རོ་གསུངས་དུས། ད་དེ་གི་སྒྱུ་མ་གི་སྣང་བ་དེ་ཚོ་ཐམས་ཅད་དེ་རིག་འཛིན་རྗེས་གཞག་གི་སྒོ་ནས་འོད་གསལ་ལ་མར་སྦྱངས། ཡང་དེ་ལས་འོད་གསལ་ལས་དེ་ནས་སྒྱུ་མའི་སྣང་བ་ལྟར་དུ་དེ་ལྷ་སྐུ་སྒྱུ་མ་ལྟ་བུ་ལ་ཡར་ལྡང་། དེ་ལས་སླར་ཡང་དེ་ནས་འོད་གསལ་ལ་མར་འཇུག་ལ་སོགས་པ་དེ་འདྲ་བྱས་ནས་འཇུག་ལྡང་ཟེར་དེ་ནི་འོད་གསལ་བ་ཡི་རྒྱང་ཟད་དེ། འོད་གསལ་བ་ནི་འཇུག་པར་འགྱུར་རོ་ཞེས་གསུངས། དེ་གང་ཟག་འབྲིང་རེད་གསུངས་པ། ད་གང་ཟག་འབྲིང་གཅིག་གི་དེ་ནས་བར་དོ་གི་ཉམས་ལེན་དེ་དེ་འདྲ་ཅིག་དགོས། གང་ཟག་ཐ་མ་ནི། ད་བར་དོ་འཛིན་པའི་གང་ཟག་ཐ་མ་དེ་ལ་ག་འདྲ་ཅིག་ཡོད་རེད་ཟེར་དུས། དབང་ཐོབ་ཅིང་དམ་ཚིག་བསྲུང་བ། རིམ་གཉིས་ལ་བརྩོན་ཞིང་སྒྱུ་ལུས་དང་རྨི་ལམ་གྱི་གདམས་པ་ལ་སྨྱུང་བ་ཐོན་པ་ཞིག་དགོས་ལ། ད་གང་ཟག་ཐ་མ་ཐ་མ་ཅིག་ཡིན་ན་ཡང་དབང་ཐོབ་པ་དམ་ཚིག་བསྲུང་བ་དེ་འདྲ་ཅིག་དགོས་རེད་ཟེར། ད་འདི་ཡོངས་སུ་རྫོགས་པ་མདོར་ན་གསང་སྔགས་ཀྱི་ཉམས་ལེན་ཡོངས་སུ་རྫོགས་པ་གི་ཆེས་སྔོན་འགྲོ་གི་ཆ་རྐྱེན་དེ་རེད། དབང་ཐོབ་པ་དང་དམ་ཚིག་ལ་བསྲུང་བ། དེའི་སྟེང་དུ་རིམ་གཉིས་ལ་བརྩོན་ཞིང་ཟེར། བསྐྱེད་རིམ་དང་རྫོགས་རིམ་གྱི་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་ལ་བརྩོན་པ། སྒྱུ་ལུས་དང་རྨི་ལམ་གྱི་གདམས་པ་ལ་སྨྱུང་བ་ཐོན་པ་ཅིག་དགོས་རེད་ཟེར། དེ་ནས་བར་དོ་འཛིན་ཞིང་འཁྲུལ་སྣང་ལམ་དུ་ཁྱེར་བ་དང་ལྷ་བསྒོམ་ཞིང་མ་དག་པ་སྐྱེ་སྒོ་དགག་པ་དང་མངལ་བསྡམས་ནས་སྐྱེ་བ་ལེན་པ་རྣམས་བྱ་དགོས་ཤིང་། དེས་ཀྱང་རིང་པོར་མ་ཐོགས་པར་མཆོག་འགྲུབ་སྟེ་ཟེར། ད་འདི་ན་ཁ་ཅིག་ར་འོད་གསལ་ལ་འཆི་བ་གི་འོད་གསལ་ངོས་བཟུང་ནས་དེ་ལ་མཉམ་པར་བཞག་ཐུབ་ཀྱི་ཡོད་མ་རེད། བར་དོ་གི་ལུས་དེ་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་ལ་ལྡང་ཐུབ་ཀྱི་ཡོད་མ་རེད། དེ་འདྲ་མ་ཐུབ་འོང་དུས་དེ་ལ་དེ་ནི་བར་དོ་ལ་འཁྲུལ་སྣང་རྣམ་པ་སྣ་ཚོགས་པ་དེ་ནི་ཇེ་མང་ཇེ་དང་བར་དོའི་ལུས་གྲུབ་དེ་ནི་དེ་ནི་འཆི་བ་འོད་གསལ་དེ་ཤར། འཆི་བ་འོད་གསལ་ཤར་དེ་ནི་སྐད་ཅིག་གཉིས་པ་ལ་དེ་ནི་འདི་ན་ལོག་རྟོག་གི་དེ་ནི་ཉེར་ཐོབ་ནག་རྣམ་པ་ཤར་བ་དང་མཉམ་དུ་དེ་ནི་བར་དོ་གི་ལུས་གྲུབ། བར་དོ་ལས་དེ་ནི་རླུང་སེམས་ཙམ་གྱིས་གྲུབ་པའི་ལུས་གྲུབ་པ་དང་མཉམ་དུ་དེ་ནི་བར་དོ་གི་འཁྲུལ་སྣང་རྣམ་པ་སྣ་ཚོགས་པ་དེ་ཚོ་ཐམས་ཅད་ཤར་ཡོང་གི་རེད་གསུངས་པ་རེད། ང་དེ་གི་བར་དོ་གི་འཁྲུལ་སྣང་རྣམ་པ་སྣ་ཚོགས་པ་ཤར་འདི་དེ་ཚོ་ཐམས་ཅད་དེ་ད་གིན་གསོན་པོའི་གནས་སྐབས་སུ་རྨི་ལམ་དང་སྒྱུ་ལུས་ལ་སྒྱུ་ལུས་ལ་མྱོང་བ་ཐོན་པ་གང་ཟག་ཅིག་ཡིན་པ་ན་དེ་གི་དེ་ནི་ད་རྨི་ལམ་དང་སྒྱུ་ལུས་ལྟར་སྒྱུ་མ་དང་རྨི་ལམ་ལྟར་དུ་དོ་རུག་སོང་ནས་ཤེས་པར་ཟད་དེ་ནི་བར་དོའི་གི་འཁྲུལ་སྣང་དེ་ཚོ་ཐམས་ཅད་ལམ་དུ་ཁྱེར། བར་དོའི་གི་འཁྲུལ་སྣང་གི་འཇིགས་སྐྲག་དེ་ཚོ་ཐམས་ཅད་དེ་ལ་ཐོག་རྫིས་ཟད། གི་རྨི་ལམ་གི་སྐབས་སུ་ད་གོང་དུ་བཤད་སོང་བ་དེ་ནི་སྒྱུ་མར་སྦྱང་བ་དང་དེ་ནང་བཞིན་ཅན་གྱི་དེ་ནི་ད་སྤྲུལ་པ་བསྒྱུར་བ་ལ་སོགས་པ་འདྲ་མིན་དེ་སོང་བ་འོ་དེ་ཚོ་ཐམས་ཅད་དེ་ལ་ཟད་དགོས་ཀྱི་ཡོད་རེད་གསུངས་པ་རེད། འཁྲུལ་སྣང་ལམ་དུ་ཁྱེར་དེ་ནི། ལྷ་བསྒོམ་ཞིང་མ་དག་པ་སྐྱེ་སྒོ་དགག་པ་གསུངས་པ་རེད། ད་དེ་ཡིན་དུས་ད་འདི་གི་སྤྱིར་བཏང་ནས་འདི་ལ་གནད་འགག་ཅིག་ག་རེ་རེད་ཟེར་ན། ད་སྐྱེ་བ་ཅིག་ལེན་པར་བྱེད་པ་ལ་ག་རེ་དགོས་རེད་ཟེར་དུས་དེ་ལ་ད་སྐྱེ་བ་ལེན་པ་གི་ལས་ཅིག་དགོས་རེད་གསུངས་རེད་བ། ད་གང་དང་གང་ན་སྐྱེ་བ་ལེན་དགོས་ཀྱི་ཡོད་ན་དེའི་གནས་སུ་སྐྱེ་བ་ལེན་པར་བྱེད་པ་གི་ལས་བསགས་པ་ཅིག་དགོས་ཀྱི་ཡོད། ཆ་རྐྱེན་གཅིག་ལ། ཆ་རྐྱེན་གཉིས་པ་ལ་ག་རེ་དགོས་རེད་ཟེར་དུས་ལས་ལ་སྲིད་པས་གསོས་བཏབ་པ་ཅིག་དགོས་ཀྱི་ཡོད་རེད། ད་འདི་མངོན་པ་མཛོད་ཡན་ཆོད་ནས་ཆ་ཚང་མ་གི་བཤད་ཀྱི་ཡོད་རེད་བ། ད་སྲིད་པ་གི་གསོས་བཏབ་པ་ཅིག་དགོས་ཀྱི་ཡོད་རེད། ད་ལས་དེ་ལ་སྲིད་པས་གསོས་མ་བཏབ་པ་ཡིན་ན་དེ་ནི་དེ་གི་སྐྱེ་བ་ལེན་ཐུབ་ཀྱི་མ་རེད་ཟེར་ནས་ད་དེ་འདྲ་ཟེར་ནས་བཤད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་དེ་བར་དོ་གི་སེམས་ཅན་དེ་ཉིད་ཀྱི་རང་ཉིད་གང་དུ་སྐྱེ་བ་ལེན་དགོས་ཀྱི་ཡོད་ན་དེ་གི་གནས་སུ་སྐྱེ་བ་ལེན་པར་བྱེད་པ་ལ། དེ་ནི་ད་འདི་ན་སྐྱེ་བ་གི་གནས་ཟེར་དགོས་ན་འདྲ། དེ་ལ་དེ་ནི་སྲིད་པ་གི་མཚམས་སྦྱར་དེ་ནི་སྐྱེ་གི་ཡོད་རེད་གསུངས་པ་རེད། སྲིད་པ་ཟེར་ན་འདོད་ཆགས་རེད་བ། ཆགས་པས་མཚམས་སྦྱར་དེ་ནི། དེ་ཡིན་དུས་ད་འདི་གི་དེ་ནི་སྐྱེ་བ་ལེན་པར་སྐྱེ་བ་ལེན་པའི་མཚན་མ་རྫོགས་འོང་ན་འདྲ། སྐྱེ་བ་ལེན་པའི་རྟགས། ད་དེ་དཔེར་ན་མངལ་སྐྱེས་ཀྱི་སྐྱེ་བ་ལེན་གི་ཡོད་ན་དེ་ནི་གང་དུ་སྐྱེ་བར་འགྱུར་བ་གི་དེ་ནི་ཕ་མ་གཉིས་ཀ་རང་གི་སྐྱེ་བ་ཕྱི་མ་གི་ཕ་མ་གཉིས་ཀ་དེ་ཉལ་པོ་བྱེད་པ་ལ་སོགས་པ་དེ་འདྲའི་མཐོང་དེ་ནི། དེ་ནི་རང་ཉིད་དེ་ནི་བུ་མོ་རུ་སྐྱེ་བ་ཡིན་ན་ཕ་ལ་ཆགས་ཤིང་མ་ལ་སྡང་བ་དང་། བུ་རུ་སྐྱེ་བ་ཡིན་ན་དེ་ནི་བུ་རུ་སྐྱེ་བ་ཡིན་ན་མ་ལ་ཆགས་ཤིང་ཕ་ལ་སྡང་བ་ལ་སོགས་པ་དེ་འདྲ་གི་ཆགས་སྡང་གི་མཚམས་སྦྱོར་བ་ཡིན་གསུངས་ནས་དེ་འདྲ་ཞིག་གསུང་གི་ཡོད་རེད་བ། དེ་འདྲ་གི་སྣང་བ་ཤར་བ་ཡིན་ན་དེའི་སྐབས་སུ་དེ་ནི་རང་གི་སྐྱེ་བ་ཕྱི་མ་ཕ་མ་དེ་ཚོ་ཐམས་ཅད་དེ་ཡི་དམ་ལྷག་པོ་ལྷ་ལ་བསྒོམས་དེ་ནི་དེ་ནི་ད་ལྟ་ར་དེ་ཞེན་ཆགས་ཀྱི་སྣང་བ་དེ་ཚོ་ཐམས་ཅད་དེ་སྤང་དགོས་ཀྱི་རེད་གསུངས་པ་རེད། དེ་འདྲ་བྱས་པ་ཡིན་ན་སྐྱེ་སྒོ་བཀག་འགྲོ་རེད་ཟེར། སྐྱེ་སྒོ་བཀག་བྱེད་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་དེ་ལ་སྐྱེ་བ་ལེན་པ་གི་ལས་དེ་ཉིད་ལ་སྲིད་པས་གསོས་འདེབས་དགོས་པ་གང་ཞིག་ལ། དེ་འདྲ་གི་སྲིད་པ་དེ་གི་གཉེན་པོ་ལ་དེ་ནི་ད་ལྟ་རང་གི་ཕ་མ་དེ་ཚོ་ཐམས་ཅད་དེ་ཡི་དམ་གྱི་ལྷ་ལ་བསྒོམ། དེ་ནི་དད་པ་དང་མོས་པ་བསྐྱེད། དེ་ནི་དབང་བསྐུར་བར་གསོལ་བ་བཏབ་པ་ལ་སོགས་པ་དེ་འདྲ་བྱས། དེ་ནི་མོས་གུས་བསྐྱེད་པ་ལ་སོགས་པ་དེ་འདྲ་བྱེད་དགོས་གསུངས་ཡོད་རེད། དེ་ཟེར་རྒྱུ་དང་དེ་ནི་ཆགས་པ་སྐྱེ་བ་ཡིན་ན་དེ་ནི་ཆགས་པ་གི་དེ་ནི་སེམས་དེ་ཚོ་ཐམས་ཅད་དེ། དེ་ནས་བདེ་སྟོང་གི་ཏིང་ངེ་འཛིན་གྱི་ངོ་བོ་ལ་བསྒྱུར་བ་ལ་སོགས་པ་དེ་འདྲ་བྱེད་དགོས་གསུངས་ཡོད་རེད། འོ་དེ་འདྲ་བྱས་པ་ཡིན་ན་དེ་ནི་སྐྱེ་སྒོ་ཁེགས་ཀྱི་ཡོད་རེད་གསུངས་པ་རེད། ནི་མངལ་བསྡམས་ནས་གསུངས་པ་རེད། ད་མངལ་བསྡམས་བཟོ་དུས་མངལ་བསྡམས་ཀྱི་དེ་ག་འདྲ་ཟེར་ནས་བསྡམ་དགོས་ཀྱི་ཡོད་རེད་ཟེར་དུས། ད་ནམ་རྒྱུན་ང་ཚོས་འདི་གི་བར་དོ་གི་སྣང་བ་དེ་ཚོ་ཐམས་ཅད་དེ་ཤེས་ཡོང་དུས་དེ་ལ་དེ་ནི་ལྷ་ཡི་གནས་སུ་སྐྱེ་བ་ལེན་པར་འདོད་པ་དེ་ཚོ་ཐམས་ཅད་ཀྱི་སྐྱེད་མོས་ཚལ་དང་ཚལ་དུ་གཞལ་ཡས་ཁང་དུ་འགྲོ་བར་འདོད་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་ད་དུད་འགྲོ་གི་གནས་སུ་སྐྱེ་བ་ལེན་པ་དེ་ཚོ་ཐམས་ཅད་དེ་ནི་དེ་ནི་ད་དེ་བྲག་ཕུག་དང་ནི་དེ་ནི་གད་པ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་ད་རྩིག་པ་གི་བར་ལ་སོགས་པ་རྩིག་ཁུང་དེ་ཚོ་ཐམས་ཅད་ཀྱི་ནང་ན་ད་འཛུལ་རྒྱུ་གི་སྣང་བ་ཤར་གྱི་ཟེར་གསུངས་ནོ་ན་ར་དེ་འདྲ་ཡོད་གསུངས་ནོ་གསུངས་ཡོད་རེད་བ། ད་འདི་དེ་ནི་དགའ་བོ་ལྔ་བསྣན་གྱི་མདོ་དེ་ཚོ་ཐམས་ཅད་ཀྱི་ནང་ན་རྒྱས་པ་ཟེར་ནས་གསུངས་ཡོད་རེད། ད་དེ་འགའི་གི་སྐྱེ་བ་སྔ་ཕྱི་དྲན་འདུག་མི་དེ་ཚོ་ཐམས་ཅད་ཀྱི་ཉམས་མྱོང་སྐྱེས་འདུག་ཡང་ན་དེ་འདྲ་གི་དེ་ཏག་ཏག་དེ་འདྲ་ཟེར་ནས་ཐོག་ཐོག་པ་བཤད་ཀྱི་འདུག་བ། དེ་འདྲ་ཡིན་དུས་དེ་ལ་ད་དེ་འདྲའི་གི་ད་རིམ་པ་དེ་དང་པོ་ནས་ཤེས་དགོས་གསུངས་པ་རེད། ད་ད་ལྟ་འགའི་གི་སད་པའི་གནས་སྐབས་སུ་ཡང་ན་ད་རང་ཉིད་མ་འོངས་པ་ལ་དེ་ནས་བར་དོ་གི་སྣང་བ་ཤར་ཡོང་གནས་སྐབས་སུ་འགྲོ་བ་རིགས་དྲུག་གི་གནས་གང་དང་གང་དུ་སྐྱེ་བ་ལེན་གི་ཡོད་ན་དེའི་རྟགས་ལ། དེ་ནས་སྐྱེ་བ་ལེན་པ་གི་རྟགས་དང་མཚན་མ་དེ་དང་དེ་ལྟ་བུ་ཅིག་ཡོང་སྙམ་པ་གི་དེ་གི་རྣམ་གཞག་དེ་ཤེས་དགོས་གསུངས། དེ་ཤེས་དུས་ནི་དེ་ནི་རང་ཉིད་བར་དོ་གི་གནས་སྐབས་སུ་སྐྱེ་བ་ངན་པ་ལེན་རྒྱུ་གི་དེ་འདྲ་གི་རྟགས་དང་མཚན་མ་བཟུང་བ་ཡིན་ན། དེ་ནི་དེ་ཚོ་ཐམས་ཅད་དེ་ད་ཅིག་དག་པ་གི་ལྷ་དང་གཞལ་ཡས་ཁང་ལ་སོགས་པ་དེ་འདྲ་ལ་བསྒོམ་པ་ལ་སོགས་པ་དེ་འདྲ་གི་ཟེར་དེ་ནི་དེ་ནི་དེ་ཚོ་ལ་དེ་ནི་སྐྱེ་སྒོ་དགག་རྒྱུ་དང་། དེ་ནས་ཡང་ཅིག་གཞལ་ཡས་ཁང་དུ་འགྲོ་བ་ལ་སོགས་པ་དེ་འདྲ་ཟེར་ནས་ནི་རིགས་མཐོན་པོ་ལ་སྐྱེ་བ་ལེན་པ་དེ་ཚོ་ཐམས་ཅད་དེ་གི་ད་མཚན་མ་འདྲ་མི་འདྲ་ཤེས་ཡོད་རེད་བ། ད་སྐྱེད་མོས་ཚལ་དུ་འགྲོ་བ་དང་གཞལ་ཡས་ཁང་གི་ནང་དུ་འཇུག་པ་དང་། དེ་ལ་སོགས་པ་གི་དེ་ནི་རྟགས་མང་པོ་བཤད་ཡོད་རེད། དེ་འདྲའི་གི་རིགས་སོང་བ་ཡིན་ན་དེ་ནི་དེ་ཚོ་ལ་དེ་ནི་མངལ་སྒོ་མངལ་བསྡམ་རྒྱུ། དེ་འདྲ་ཟེར་དུས་ནི་མངལ་བསྡམ་ལུགས་དེ་ཚོ་ཐམས་ཅད་དེ་དེ་འདྲ་གསུངས་ཡོད་རེད། ངོས་སེ་མངལ་བསྡམས་ནས་སྐྱེ་བ་ལེན་པ་ན་བྱ་དགོས་ཤིང་། དེ་འདྲ་ཟེར་བ་ཡིན་ན་དེས་ཀྱང་རིང་པོ་མི་ཐོགས་པར་མཆོག་འགྲུབ་སྟེ་ཟེར་དེ་ནི་ད་ཚེ་འདི་གི་སྟེང་གི་རང་ལ་དེ་ནི་དབང་ཐོབ་དམ་ཚིག་དང་ལྡན། དེའི་སྟེང་དུ་དེ་ནི་ད་ལམ་རིམ་པ་གཉིས་ལ་བརྩོན་དེ་ནི་དེ་གི་མྱོང་བ་གང་ཚང་མཐོང་དེ་ཡོད་མ་རེད་ནི། དེ་འདྲ་གང་ཟག་དེ་ཉིད་ཀྱི་དེ་ནི་སྔར་གྱི་གནས་སྐབས་སུ་དེ་ནི་མངལ་སྒོ་བསྡམས་དེ་ནི་དེ་ནི་མ་འོངས་པ་ལ་གསང་སྔགས་སྒྲུབ་པ་གི་རྟེན་ཁྱད་པར་ཅན་གྱི་དུ་རོགས་ཟེར་ནས་སྐྱེ་བ་བླངས་པ་ཡིན་ན་རྟེན་དེ་གི་སྟེང་ནས་དེ་ནི་མཆོག་འགྲུབ་པ་ལ་སོགས་པ་དེ་འདྲ་ཟེར་དེ་ནི་ཡང་དེ་འདྲ་གང་ཟག་དེ་ཉིད་ཀྱིས་ཀྱང་ནི་རིང་པོ་མི་ཐོགས་པར་མཆོག་གི་དངོས་གྲུབ་ཐོབ་པར་འགྱུར་བ་རེད་གསུངས་པ་རེད། ཀ་དཔེ་ལས། སྔོན་དུ་སྐྱེས་པའི་སྲིད་པའི་ཤ་ཚུགས་ཅན། དབང་པོ་ཀུན་ཚང་ཐོགས་པ་མེད། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། རིང་ཐུང་ལྷ་མིར་བརྟགས་པའི་མདོག་བར་དོ་དེ་ཡིས་མི་སྣང་ནི། ཐབས་དང་ཤེས་རབ་མཐོང་བ་ལ། བླ་མ་དག་དང་མི་བརྩི་ནི། གསང་སྔགས་དབང་ནི་དྲན་པར་གསུངས། མི་ཟད་ཤེས་རབ་སྐུ་མ་བདེ་བའང་མི་རྟོག་སྒོམ་པ་དེ་ཤེས་སོ། འོ་ད་འདི་ནས་གསུངས་ནོ་ད། ད་དེ་གི་དང་པོ་འགས་ཀྱི་སྔོན་བྱུང་སྲིད་པའི་ཤ་ཚུགས་ཅན། དབང་པོ་ཀུན་ཚང་ཐོགས་པ་མེད། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། རིང་ཐུང་ལྷ་མིར་བརྟགས་པའི་མཐོང་དོ་ཀྱི་འདི་གི་ད་ཤོ་ལོ་ཀ་རྐང་པ་དང་པོ་འདི། ད་འདིའི་དོན་དེ་དེ་ནས་རྒྱ་ཆེན་རྒྱས་པ་ཟེར་ནས་ཞུས་ཟིན་པ་རེད། བར་དོ་གི་གནས་སྐབས་དེ་ཞེས་པ་རེད། ད་ནི་གི་གང་ཟག་ཐ་མ་བར་དོ་འཛིན་པའི་གང་ཟག་ཐ་མ་དེ་འདི་འདྲ་ཅིག་གི་དེ་ནས་བར་དོ་གི་ལུས་དེ་གྲུབ་ཡོང་བ་རེད། ད་དེ་གྲུབ་ཡོང་དུས་བར་དོ་དེ་ཡིས་མི་སྣང་ནི། ཐབས་དང་ཤེས་རབ་མཐོང་བ་ལ་ཟེར། ད་རང་ཉིད་སྐྱེ་བ་ཕྱི་མ་ལ་ཉིང་མཚམས་སྦྱར་ཅི་ཟེར་དེ་ནི་སྐྱེ་བ་ཕྱི་མ་གི་ཕ་མ། ཐབས་དང་ཤེས་རབ་ཟེར་ན་ཕ་དང་མ་གཉིས་ལ་གོ་ནོ་རེད་བ། ཐབས་དང་ཤེས་རབ་དེ་མཐོང་དེ་ནི། དེ་ནི་ཆགས་སྡང་དང་མི་སེར་སྐྱེ་བ་ཡིན་ན། དེའི་སྐབས་སུ་བླ་མ་དག་དང་མི་བརྩི་སྟེ། གསང་དབང་ནི་དྲན་པར་བྱ་གསུངས་དེ་ནི་དེ་ནི་རང་གི་བླ་མ་ཡབ་ཡུམ་དུ་བསྒོམ་པ་དང་ཡང་ན་ཡི་དམ་ལྷ་སྐུ་ལྷ་ཡབ་ཡུམ་དུ་བསྒོམ་དེ་ནི། དེ་ནི་ད་གསང་དབང་བསྐུར་བར་གསོལ་བ་བཏབ་དེ་ནི་གསང་དབང་གི་དོན་དྲན་དགོས་གསུངས་པ་རེད། དྲན་པར་བྱ། མི་སེར་ཞེ་སྡང་སྐོམ་པ་ནི། མི་སེར་ཟེར་ན་ད་འདོད་ཆགས་ལ་གོ་ནོ་རེད་བ། འདོད་ཆགས་དང་ཞེ་སྡང་ཐམས་ཅད་དེ་སྤངས་དེ་ནི་དེ་ནི་གསང་དབང་གི་དོན་བདེ་སྟོང་གི་ཡེ་ཤེས་དང་ཡང་ན་དེ་ནི་མི་རྟོག་པ་དེ་འདྲ་སྒོམ་དེ་ནི་དེ་གི་ངང་དུ་རྩེ་གཅིག་ཏུ་མཉམ་པར་བཞག་པ་ལ་སོགས་པ་དེ་འདྲ་ཟེར་དགོས་གསུངས་པ་རེད། ད་དེ་ལྟར་ཟེར་པ་ཡིན་ན་དེ་ནི་མངལ་གྱི་སྒོ་དེ་ནི་མངལ་སྒོ་ཁེགས་པ་དང་། དེ་ནས་ག་ཚོད་དེ་ནས་དེ་འདྲ་བྱས་དེ་ནས་ད་འཁོར་བའི་གནས་སུ་དེ་ནས་ད་སྐྱེ་བ་སྨིན་པ་ཟེར་དགོས་ན་འདྲ་དེ་འདྲ་གི་དེ་ནས་མངལ་སྒོ་ཁེགས་སོང་བ་ཡིན་ན་དེ་ནས་དག་པའི་ཞིང་ཁམས་དང་ཡང་ན་དེ་ནས་རིག་པ་འཛིན་པ་ལྷ་ཡི་གནས་སུ་དེ་ནས་རིག་པ་འཛིན་པ་ཚེ་ཉི་ཟླ་དང་མཉམ་པ་ལ་སོགས་པ་དེ་འདྲ་གི་ལྷ་ཡི་གནས་སུ་རིག་པ་དེ་ནས་སྐྱེ་བ་མཚམས་སྦྱར་དེ་ནས་རྟེན་དེ་ལ་གསང་སྔགས་སྒྲུབ་དེ་ནས་ཡང་མཆོག་གི་དངོས་གྲུབ་གྲུབ་པ་ལ་སོགས་པ་དེ་འདྲ་ཡང་ཡོད་རེད། དེ་མ་ཡིན་ན་ཡང་ན་དེ་ནས་མི་ཡི་རྟེན་ཅན་ཡིན་ན་ཡང་མི་ཡི་རྟེན་ལ། དེ་ནས་ད་གསང་སྔགས་སྒྲུབ་པའི་རྟེན་ཁྱད་པར་ཅན་ལ་དེ་ནས་མཚམས་སྦྱར་དེ་ནས་དེའི་གི་སྟེང་ནས་སླར་ཡང་དེ་ནས་རང་གི་ད་སྔ་མའི་ལས་ཀྱི་འཕྲོ་མཐུད་དེ་ནས་དེ་ནས་གསང་སྔགས་ཀྱི་ལམ་ལ་བརྟེན་ནས་རྟེན་དེ་ལ་སོགས་པ་གི་སྟེང་ནས་དེ་ནས་ཤིན་ཏུ་མི་རྟོག་རིང་པོ་མི་ཐོགས་པ་དེ་ནས་མཆོག་ཐོབ་པར་འགྱུར་རེད་གསུངས་དེ་ནས་ད་དེའི་དོན་དེ་བཤད་པ་རེད། ད་འདི་བཀའ་བརྒྱད་ཀྱི་ལུང་དེ་བཀའ་ཡང་དག་པའི་ཚད་མ། དེ་གི་ནང་ནས་རེད་འདུག་རེད་བ། འདི་ལ་ཁ་ཤས་ཀྱི་ནང་ན་བཀའ་ཡང་མ་ཟེར་ནས་བཤད་ཡོང་འདུག་དེ་ནས་ཁོ་རང་གི་ངོ་མའི་ལུང་དེ་གི་ཁོ་རང་གི་གཞུང་དེ་གི་ངོ་མའི་མྱིང་ན་བཀའ་ཡང་དག་པའི་ཚད་མ་ཞེས་བྱ་བ་མཁའ་འགྲོ་མའི་མན་ངག་ཟེར་ཡོད་ར། ཞེས་སོགས་གསུངས་པ་རེད། ད་འདི་གི་བར་དོ་གི་མན་ངག་དེ་བཤད་པ་རེད། ད་བར་དོ་གི་མན་ངག་དེ་སོགས་དང་ནི་དེ་ནང་བཞིན་ཅན་གི་དེ་ནི་ད་ལྟ་འདི་གི་བར་དོ་དང་འཕོ་བ་གི་མན་ངག་དེ་སོགས་ཐམས་ཅད་གི་དེ་ནི་ཞིབ་ཆ་མཛད་སོང་ནི་འདྲ་དེ། ང་སྤྱིར་བཏང་ཆོས་གྲོགས་ཀྱི་གྲས་དེ་ཚོ་གི་ནང་ན་མང་པོ་འདུག་ད་དེ་ནས་གོང་དུ་ཡང་ན་དེ་ནས་ཡང་ཅིག་འཕོ་བ་བར་དོ་དང་ཉེ་བར་འཁོར་བ་གི་དེ་ནས་མིང་གི་སྐོར་མཛད་སོང་ནི་འདྲ་དེ་འདྲ་གང་ལ་གང་འཚམ་ཅིག་གང་ལ་དེ་ནས་ཞུས་ཡོད། ད་འདིའི་སྐབས་སུ་དེ་ཚོ་ཐམས་ཅད་ཆོས་གྲོགས་ཀྱི་སྐོར་དེ་ད་ཅིག་སྤྱི་དོན་སྤྱི་དོན་ཙམ་མ་གཏོགས་དེ་ནས་ཞིབ་ཆ་གི་ད་སྒོམ་རིམ་ཟེར་སོང་ནི་འདྲ་དེ་འདྲ་མི་འདུག་དེ་ད་དེ་འདིའི་སྐབས་སུ་གཙོ་བོ་དེ་ནས་སྤྱི་དོན་བཤད་གི་ཡོད་རེད་བ། རྒྱུད་སྡེ་བཞི་གི་སྤྱི་དོན་བཤད་གི་ཡོད་རེད། རྫོགས་རིམ་གི་སྤྱི་དོན་བཤད་འདུག་ཡང་ནཱ་རོ་ཆོས་དྲུག་གི་དེ་ནས། སྤྱི་དོན་ཙམ་ཡོད་དེ་ནས་ཟེར་ནས་མ་གསུང་གི་འདུག་དེ་ནས་རྗེས་མ་རང་རང་སོ་སོ་གི་ད་ནཱ་རོ་ཆོས་དྲུག་གི་ཁྲིད་དེ་ཚོ་ཐམས་ཅད་དེ་གི་དེ་ནས་ཁྲིད་འདྲ་ཞུ་ལུང་འདྲ་ཞུ་དེ་ནས་དེ་སོགས་ཀྱི་སྐོར་ནས་རང་རང་སོ་སོ་གི་ཐོས་བསམ་འདྲ། ད་ཅིག་ནན་པོ་ཟེར་དཔེ་དེབ་འདྲ་ཡག་པོ་ལྟ་དེ་འདྲ་ཟེར་བ་ཡིན་ན་དེ་ནས་སྤྱི་ཁོག་གི་ད་ཅིག་ལྟ་གྲུབ་ཀྱི་རྣམ་གཞག་འདྲ་ཅིག་ཟེར་དགོས་རེད་བ། སྤྱི་དོན་འདྲ་ཅིག་ཡག་པོ་ཅིག་ཧ་གོ་སོང་ན་དེ་ནས་ཉམས་ལེན་གྱི་དམིགས་རིམ་གྱི་སྐོར་དེ་ཚོ་ཐམས་ཅད་དེ་ད་ཅིག་ས་དོ་རོགས་ཟེར་ན་ལས་སླ་མོ་ཡིན་གི་ཡོད་རེད། ད་ཡིན་ན་ཡང་དེ་ནས་སྤྱི་ཡི་རྣམ་གཞག་འདྲ་ཅིག་ལྟ་གྲུབ་ཀྱི་སྒྲོམ་གཞི་འདྲ་ཅིག་མ་ཆགས་པ་ཡིན་ན་དེ་ནས་དམིགས་རིམ་རྐྱང་རྐྱང་སྒོམ་གྱི་ཅིག་ཡིན་ན་ཡང་ན་དེ་གི་ནང་ནས་དེ་ནས་ལམ་གྱི་གནད་འགག་མང་པོ་ཅིག་དོ་རོགས་ཟེར་ན་མི་ཤེས་པ་དེ་འདྲ་རེད་འགྲོ་འདུག་བ། དེ་འདྲ་ཡིན་དུས་འདིའི་སྐབས་སུ་ད་ལྟ་ང་ཚོས་དེ་ནས་སྤྱི་གི་རྣམ་གཞག་འདྲ་ཅིག་ཆགས་ཀྱི་དེ་ད་གཙོ་བོ་དེ་རེད་འདུག་བ། དེ་གཙོ་བོ་སོང་། དེ་ནས་འཕོ་བ་གདམས་པ་ནི་གསུངས་འདུག་ད་དེ་གི་ཡག་གི། ད་དེ་ནས་ད་ནཱ་རོ་ཆོས་དྲུག་གི་ནང་གི་ད། གཏུམ་མོ་དང་ནི་སྒྱུ་ལུས་དང་འོད་གསལ་དང་། དེ་ནས་བར་དོ་དང་བཅས་པ་དེ་བཤད་ཚར། རྨི་ལམ་དང་བར་དོ་དང་བཅས་པ་བཤད་ཚར་འདུག་དེ་ནས་ད་འཕོ་བ་དེ་བཤད་པ་ཡིན་ན་ད་དེ་ནས་ནཱ་རོ་ཆོས་དྲུག་གི་དོན་ནི་སྤྱི་དོན་ནི་ཆ་ཚང་མ་དེ་དེ་གི་ནང་ན་སོང་འདུག་དེ་ནས་ནཱ་རོ་ཆོས་དྲུག་གི་ལམ་གྱི་གནད་འདྲ་ཟེར་དགོས་ན་དེ་ནས་ད་ཕལ་ཆེར་དེ་འདི་གི་ནང་ན་མ་སོང་བ་ཅིག་མི་འདུག་དེ་རང་རང་སོ་སོ་གི་ད་རིམ་པ་བཞིན་དུ་ཉམས་སུ་ལེན་པ་གི་དེ་ནས་སྒོམ་རིམ་དམིགས་རིམ་གྱི་རིམ་པ་དེ་ཚོ་ཐམས་ཅད་དེ་ད་དེ་གི་ནང་ནས་ཡོང་གི་ཡོད་པ་རེད་མི་འདུག་དེ་འདྲ་ཅིག་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས།